ཚོ་དེ་ཕྱི་ནས་ཐུག་ཐབས་ཟེར་བ་འདི་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་གནད་འགག་ཆེན་པོ་རུ་ཆགས་ཡོད་ས་རེད་ཟེར། འོ་དེ་ག་གང་ཟེར་ན་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་ད་མི་འབོར་ཉུང་ཉུང་ཞིག་རེད་བ། མི་འབོར་འདི་ལ་ཉུང་ཉུང་འདི་ལ་དཔག་པའི་གི་ཁོ་ཅིག་ནད་གཞི་འདི་གི་ཨ་ནི་ཁ་སང་ང་ཚོ་ན་སྡོམ་དུ་མ་སོང་ན་ཆེན་པོ་ཞེ་པོ་ཞིག་འདུག་བ། བརྒྱ་ཆ་དུ་མ་སོང་ན་ཨ་ནི་ག་ལ་གང་འཚམ་ཅིག་གིས་ལས་ད་ཕལ་ཆེར་གང་ལྟར་གོང་དུ་གསུངས་པའི་ནང་བཞིན་བརྒྱ་ཆ་7་8་བཟོ་འདྲ་བོ་ཞིག་སླེབས་ཀྱི་ཡོད་ན་བཙན་བྱོལ་མི་འབོར་ལ་དཔག་པའི་ཁོ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། འོ་འདི་བྱེད་དུས་ཡིན་གྱི་ཐུགས་ས་ད་ཚང་མས་གནང་དགོས་དེ་གལ་ཆེན་པོ་འདུག་ད་འདི་རྩ་བའི་གི་ང་རང་ཚོ་འདིའི་ནང་ལོགས་ལ་ག་ཚོད་ད་གི་རྒྱལ་ཡོངས་ཀྱི་གནས་སྟངས་སུ་ཆ་བཞག་གི་ཡིན་ན་ཧེ་པ་ཊའི་ཊིས་བི་དེ་ལ་དམིགས་བསལ་གྱི་ཡང་ཁོ་འདི་དང་གནད་འགག་ཆེན་པོ་ཞིག་རེད་ཤག་ད་བསམ་བློ་ཡག་པོ་བཏང་པ་ཡིན་ན་ཕན་ཆད་འདུག་དེ་ཀོ་རོ་ན་བྷའི་རས་དང་འདྲ་འདྲ་རེད་ཅེས་བོད་དེ་ངས་ཟེར་ཐུབ་པ་ལ། ཧ་ལོ། འོ་དེ་འདྲའི་འདྲ་པོ་ཅིག་གི་བྱས། ཨ་ནི་ད་ལྟ་བར་དུ་ཕན་ཆད་རྒྱལ་སྤྱིའི་ཁོ་རང་ནང་ལོགས་ལ་ཡ་འདི་འདྲའི་གི་ཧེ་པ་ཊའི་ཊིས་རྐྱེན་བྱས་བྱས། ད་ད་ལྟ་བསྡོམས་འབོར་དུ་མ་སོང་ན་དུང་ཕྱུར་2་ལྷག་ཡོང་བསྡད་ཀྱི་ཡོད་ས་རེད། འདི་ནང་ལོགས་ནས་ད་1%ཙམ་ཅིག་ད་ལ། One quarter ཟེར་འདུག་བ། 1%ཙམ་ཅིག་ཕན་ཆད་མཆིན་པའི་ད་ག་རེ་ཟེར་ང་ཚོ་ན་འབྲས་ནད་ལ་སོགས་པ་རེད། ཀེན་སར་ལ་སོགས་པ་འོ་འདི་འདྲའི་རྐྱེན་བྱས་རྗེས་གྲོངས་འགྲོ་མཁན་འདི་འདྲའི་ཡོད་ས་རེད། འདི་ཅི་ལ་ཤུགས་ཆེན་པོ་ཞེ་དྲག་འདུག་བ། འདི་ནང་ལོགས་ནས་ལྷག་པར་དུ་ཡ་འདི་ནི་ག་ཤོག་ང་ཚོ་ན་ལོ་རེ་ལོ་རེ་རེའི་ནང་ལོགས་ལ་ཡ་ཕན་ཆད་རྒྱལ་སྤྱིའི་ནང་ལོགས་ཡིན་ན་ས་ཡ་30་ལྷག་ཅིག་ནས་ག་རེ་ཟེར་ newly infected འདུག་བ། འོ་འདི་རེད། ཀེ་སེས་ཡོང་བསྡད་ཀྱི་ཡོད་ས་རེད། ཨ་ནི་ག་ཚོད་རེད་ཅིག་ལོ་རེའི་ནང་ལོགས་ལ་884,000་ལྷག་ཙམ་ཅིག་འདས་གྲོངས་འགྲོ་བསྡད་ཀྱི་ཡོད་རེད་བ། ད་རང་དེ་ཧེ་པ་ཊའི་ཊིས་བི་བྱས། འདི་གི་དབང་གིས་མཆིན་པའི་གི་ནད་གཞི་དང་འབྲས་ནད་ཡོང་སྲིད་རེད་བ། འདི་ནང་ལོགས་ནས་ཤུགས་ཆེ་བ་དེ་འབྲས་ནད་རང་རེད་བ། མཆིན་པའི་ཀེན་སར། ད་གོང་དུ་ཌོག་ཊར་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་སོང་བ། ད་གང་ལྟར་མཆིན་པའི་ཀེན་སར་གྱི་རྒྱལ་ཡོངས་ནང་ལོགས་ནས་ད་འདི་ནང་ལོགས་ནས་ཕན་ཆད་ཧེ་པ་ཊའི་ཊིས་བི་གི་རྐྱེན་བྱས་ནས་ཀེན་སར་ཅིག་ཡོད་དེ་ངེས་དེ་ཕན་ཆད་ཨང་རིམ་དེ་མ་སོང་ན་བརྩིས་ན་བཞི་པ་ཙམ་སླེབས་འདུག་བ། དེ་བྱེད་དུས་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་འདི་ཁོ་ཏན་ཏན་གྱི་ང་ཚོས་གི་དོ་སྣང་གནང་དགོས་ཡ་ཞིག་ཆགས་བསྡད་འདུག་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་ནི་ཧེ་པ་ཊའི་ཊིས་བི་ད་ན་དེ་ངས་མང་པོ་ཞུ་ཆོག་རེད། ཨ་ནི་བར་སྐབས་ཅིག་ལ་ནི་ང་ཚོ་དེ་ག་ལ་གང་འཚམ་ཅིག་གི་ཧེབ་རེ་བ་ཅིག་རྒྱུག་བྱས། ཨ་ནི་ན་མཁན་མང་པོ་ཞེ་པོ་ཞེ་པོ་བྱུང་བ་རེད། ད་འདི་འདིར་འདུག་བ། བརྟག་དཔྱད་བྱས་མ་བྱས་ལ་རག་ལས་འདུག་བ། ཨ་ནི་འདི་སྔོན་མ་ཕན་ཆད་ངས་དྲན་གསོ་ཐོག་བྱས་པ་ཡིན་ན། འདི་རེད། ཁ་སང་ང་ཚོ་ན་1993 94་འདི་བ་ལ་ཨ་ནི་ང་རང་སྤྱི་ཚོགས་ནང་ལོགས་ལ་ཐོག་མ་དོ་སྣང་རུ་བྱས་བྱས། དོ་སྣང་རུ་བྱས། འདིའི་དབང་གིས་ཁ་སང་ང་ཚོ་ན་ཧེ་པ་ཊའི་ཊིས་བི་མང་པོ་ཡོད་པ་བཅས་ཀྱི་ཨ་ནི་མཁྱེན་རྟོགས་རུ་བྱུང་། འདི་ནས་འདི་གི་ཚང་མའི་གི་དོ་སྣང་བྱེད་དགོས་གནས་ཚུལ་ཅིག་ཆགས། དེ་ནས་96 97་འདི་བ་ལ་ཨ་ནི་ཡང་ཡང་རྒྱུ་དེ་དུས་ཕན་ཆད་འདི་ཞིག་འདུག་ང་ཚོ་ན་ཕན་ཆད་འདི་ཡིན་པ་ཡོད། ད་ང་ཚོ་རིན་པོ་ཆེ་ཞིག་ཡོད། རིན་པོ་མ་ག་བཀའ་བརྒྱུད་ཡིན་ན་ད་ཚང་རིན་པོ་ཆེ་འོ་འདི་གི་ཅིག་གི་སྦྱིན་བདག་སྦྱར་བྱས། ཨ་ནི་ལྷོ་གཞིས་ཁག་ནང་ལོགས་ལ་ཡ་ཨ་ནི་ཁ་སང་ང་ཚོ་ཧེ་པ་ཊའི་ཊིས་བི་སི་ཀེ་ནིང་འདི་གནང་། ད་ང་རང་ཚོ་མི་མང་གང་ད་ཅིག་གི་ཐུབ་ཐུབ་རེ་བ་ཅིག་ཡང་དེའི་རྗེས་ལ་ཡང་ག་ལ་གང་འཚམ་བྱས་ཀྱི་ཀེ་སི་མང་པོ་ཞིག་ཐོན་པ་རེད། དེ་རྗེས་ཡང་ཨོ་འདི་འདྲའི་བྱས་བྱས་འདི་ཡོང་བསྡད་འདུག་བ། ད་ང་ཚོ་གི་ཅིག་གི་འདི་འདྲའི་སི་ཀེ་ནིང་འདི་སི་ཀི་རི་ནིང་རེད། ད་ང་ཚོ་ནས་ཡོངས་ཁྱབ་ཀྱི་འདི་བྱས་བརྟག་དཔྱད་བྱེད་ཡས་འདི་ཚོ་ར་དེ་མ་བྱས་པ་ཡིན་ན་ཡང་ཁོ་འཇམ་ཐིང་ཐིང་རེ་བ་ཞིག་བསྡད་ཀྱི། འདི་བྱེད་དུས་བརྟག་དཔྱད་གནང་དགོས་ཡ་ཚོ་ཞེ་པོ་ཅིག་གལ་ཆེན་པོ་འདུག་བ། གོང་ལ་ཡང་ཌོག་ཊར་ང་ཚོ་དེ་ དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་སོང་བ། ལྷག་པར་དུ་ཅིག་གི་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་དངོས་གནས་ད་མི་རེ་ངོ་རེ་ནང་ལོགས་ནས་ཨ་ནི་ལོ་རེ་རེ་ནང་ལོགས་ལ་ཡ་ཨ་ནི་དེ་ ultrasonography of the abdomen བྱས་དང་ཨ་ནི་ LFT རེད། ཨ་ནི་དེ་ནང་ལོགས་ CBC རེད་བ། དེ་འདྲ་བྱས་ཐུབ་ན་ཡག་པོ་ཡོད་ས་རེད། ལོ་རེ་ལོ་རེ་ཡིན་གཅིག་མིན་གཅིག་བརྟག་དཔྱད་གནང་དགོས་གནང་དགོས། དེ་ནང་ལོགས་ད་ཧེ་པ་ཊའི་ཊི་དེ་ཨལ་ཊ་སོ་ནོ་གྷ་ར་ཕི་གི་བེད་ཁོ་རང་ཐག་ཆོད་ཐུབ་པ་ད་ནས་ཁོ་ཅིག་ཡོང་ལབ་ཀྱི་མ་རེད་དེ། ཡོང་མ་རེད་དེ། ཡིན་ན་ཡང་ག་ལ་གང་འཚམ་གནས་ཚུལ་ཅིག་རྟོགས་ཡོང་བ། ཨ་ནི་གང་ལྟར་ང་ཚོ་ན་ཧེ་པ་ཊའི་ཊི་བི་རང་གི་ཟུར་དུ་ཁྲག་བརྟག་དཔྱད་བྱས་དེ་འདྲ་ཡོད་རེད། ཨེ་ལི་ས་ཊེ་སི་ཊི་འདྲ་བོ་དེ་འདྲ་དང་ཨེན་ཛེ་ཅིག་མང་པོ་འདུག་བ། འོ་འདི་འདྲའི་ཅིག་སྐུ་གནང་དགོས། བརྟག་དཔྱད་དེ་དཔེ་གལ་ཆེན་པོ་རེད་ཤག་བརྟག་དཔྱད་དེ་ག་ཚོད་བྱེད་ཐུབ་པ་ཡིན་ན། ད་ལྟའི་ང་ཚོ་ཀོ་བིད་19ཀེ་སེ་སི་ད་རུང་བརྟག་དཔྱད་དེ་ག་ཚོད་བྱས་བྱས། ཨ་ནི་འདི་ནང་ལོགས་ནས་ཀེ་སེ་སི་ག་ཚོད་ཐོན་གྱི་འདུག་འདི་ལ་དཔག་པའི་གི་ཡང་ཛ་དྲག་གི་ཅིག་གི་སྔོན་འགོག་བྱེད་ཡས་རེད། སྨན་བཅོས་བྱེད་ཡས་རེད། ད་འདི་མང་པོ་ཅིག་རང་བཞིན་གྱི་སླེབས་འདུག་བ། ང་ཚོ་གི་ཅིག་བརྟག་དཔྱད་རེད་བ་དེ་བྱེད་མ་ཐུབ་ན་ཨ་ནི་དཀའ་ངལ་རེད། ཨ་ནི་དེ་བྱེད་དུས་ཡང་ཅིག་ཐོབ་ཐོབ་ལ་ཨ་ནི་ཅིག་གི་མང་པོ་ཅིག་ལ་དཀའ་ངལ་འཕྲད་བྱས། ཨ་ནི་ལོ་གཞོན་པ་ནང་ལོགས་ནས་ད་ཅིག་ཐོབ་ཐོབ་ལ་མཆིན་པའི་གི་ཀེན་སར་འདྲ་བོ་བྱུང་། ཨ་ནི་ད་འདི་རྗེས་ལ་ཞིབ་འཇུག་རུ་བྱས་ཡོང་དུས་ཨ་ནི་ཧེ་པ་ཊའི་ཊི་སི་བི་ཡོད་བསྡད་པ་བྱས། ཨ་ནི་ད་སྨན་བཅོས་དེ་མ་སོང་ན་ལམ་སང་ཅིག་བྱེད་ཐུབ་ཡ་མེད་པ་བྱས། ཨ་ནི་འདས་གྲོངས་འགྲོ་བསྡད་མཁན་དེ་འདྲ་ཡོང་བསྡད་འདུག་འདི་དངོས་ཡོད་གནས་ཚུལ་རེད། འདི་སོང་ཙང་བརྟག་དཔྱད་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ད་ང་ཚོ་དེ་ལ་ང་དེ་ཆ་བཞག་ན་ད་གསོ་བ་རིག་པའི་གི་སྨན་པ་ཅིག་ཡིན་པའི་ཆ་ནས་རེད། ད་ནང་བཞིན་གྱི་སྨན་བཅོས་ཀྱི་ཐོག་ལ་ད་ག་ལ་གང་འཚམ་ཅིག་གི་ལོ་མང་པོ་འགྲོ་ཚར་རེད། ཨ་ནི་ད་རྩ་བའི་གི་ཅིག་ཉམས་མྱོང་ཟེར་དུས་ཞེ་པོ་ཅིག་ད་གལ་ཡོད་མ་རེད། ནི་ག་ལ་གང་འཚམ་ཅིག་གི་ནད་པ་ཚོ་ཅིག་ཏུ་འབྲེལ་གཏུག་ཡོང་བསྡད་ཡོད་རེད་བ། འདི་བྱས་ཡོང་དུས་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེང་སང་འདི་འབོད་སྐུལ་ཞུ་འདུག་བ། ག་ས་ང་ཚོ་ན་ཕེ་ཊི་ལི་ཝར་ཟེར་ཏེ། འདི་ང་ཚོ་སྨན་གཞུང་ནང་ལོགས་ནང་འདི་ཕན་ཆད་དྭངས་མ་མ་ཞུ་ཁོངས་གཏོགས་རུ་སླེབས་ཡོད་ས་རེད། དྭངས་མ་མ་ཞུ་ཁོངས་གཏོགས་བྱས། འདི་ནང་ལོགས་ནས་ངས་ནམ་རྒྱུན་དོ་སྣང་རུ་བྱས་བསྡད་དུས་ཨ་ནི་ཕོ་མཆིན་ཕོ་བ་དང་མཆིན་པ་གཉིས་རྒྱས་པ་ཆགས་ཏེ་བྱས་འདི་རེད། འདི་ནང་ང་རང་ཚོ་སྨན་གཞུང་ནང་ལོགས་ནས་ཡང་བསམ་བློ་བཏང་པ་ཡིན་ན། ད་ལྟ་སྨན་གཞུང་ནང་ལོགས་ལ་མཆིན་ནད་དབྱེ་བ་18རུ་ཡོད་རེད། ད་འདི་ནང་ལོགས་ནས་མཐའ་གཅིག་ཏུ་འདི་རེད་ཟེར་ན་ང་ཚོ་དབྱེ་བ་འདི་རེད་ཟེར་ན། ད་མཆིན་ནད་ལེབ་རྒན་བརྒྱད་དང་ཨ་ནི་འདི་བས་ག་ས་ང་ཚོ་ན་ག་ས་ལྡེམ་བུ་ཟེར་འདྲ་བོ་དེ་འདྲ་དང་ཆུ་ཤོར་ཟེར་དང་རྐུན་པོ་ཟེར་དང་གླང་འཁོར་ཟེར་དང་། ཨ་ནི་མང་པོ་ཡོད་རེད་བ། ད་འདི་ནང་ལོགས་ད་འབྲེལ་བ་ཆགས་ཤོས་འདྲ་བོ་དེ་མཆིན་ནད་དུག་ཐབས་རེད་བ། མཆིན་ནད་དུག་ཐབས་ཟེར་དུས་ཁོ་འབྲེལ་བ་ཆགས་ཤོས་འདྲ་བོ་ཞིག་རེད། ཡིན་ན་རྩ་བའི་གི་ཁོ་ཧེ་པ་ཊའི་ཊི་སི་བི་ཡིན་ཏེ། ཧེ་པ་ཊའི་ཊི་སི་བི་རང་ལ་ང་ཚོའི་གི་ཐ་སྙད་དེ་ད་ག་རང་བྱས་བྱས་འགྲོ་ཤེས་ན་ཡག་མེད་འགྲོ་བསམ། དེ་ཡང་གོ་བདེ་ཡ་ཡོད་འགྲོ། ད་ཡིན་ན་འདིར་ད་ང་རང་ཚོ་གི་བོད་པའི་སྨན་པ་ཡིན་པའི་ཆ་ནས་ང་རང་ཚོ་གི་ཅིག་གི་བརྟག་དཔྱད་གནང་སྟངས་དེ་ཡང་ཕྱི་ལུགས་ཀྱི་དེ་ག་ས་ང་ཚོ་ན་ནམ་རྒྱུན་LFT རེད། ད་ལྟ་གོང་དུ་གསུངས་པའི་ནང་བཞིན་ཨལ་ཀ་ལིན་ཕོ་སི་ཕེ་ཊེ་སི་ཟེར་འདྲ་བོ་དེ་འདྲ་དང་། ད་ནང་བཞིན་གྱི་འདི་ཚོ་ནང་ལ་ཁོ་རྒྱུད་ལ་གཞི་ལ་གཞི་ལ་བཞག་པའི་ཐོག་ནས་འདི་ཁོ་འགྲོ་ཡ་ཟེར་ཡོད་མ་རེད་བ། ང་ཚོ་དེ་གནད་འགག་ཆེ་ཤོས་འདྲ་བོ་དེ་ཨ་ནི་ཡང་ང་རང་ཚོ་རྩ་དང་ཆུ་ལ་བརྟག་དཔྱད་བྱེད་དགོས་དེ་གལ་ཆེན་པོ་རེད། ད་ནང་བཞིན་དྲི་བ། དྲི་བ་སློང་རྐྱེན་ཟེར་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བ། ད་ཕར་ཕྱོགས་འདི་ལ་ཡིན་ནའི་ང་འདི་ཡོང་འདུག་བ། བརྟག་དཔྱད་བྱས་ཚར་བའི་རྗེས་ལ་ཨ་ནི་ཡང་འདི་ག་ས་ཧེ་པ་ཊའི་ཊི་སི་བི་ཡོད་བསྡད་པ་དང་། ད་ནང་བཞིན་བྷའི་རལ་ལོ་ཌི་ཚོ་མཐོ་པོ་ཞེ་པོ་ཡིན་བསྡད་མཁན། དོན་དངོས་ཐོག་ལ་ཡང་ཀི་ལི་ནི་ཀ་ལི་ཟེར་འདུག་བ། ནད་པ་ཁོ་རང་ལ་ང་ཚོས་བརྟག་དཔྱད་རྩ་ཆུ་བརྟག་དཔྱད་བྱས། ནད་པ་ལ་དྲི་བ་བཏང་སྐད་ཆ་དྲིས་ཡོང་དུས་ནད་རྟགས་དམིགས་བསལ་གང་ཡང་མེད་དེ་ངས་ག་ལ་གང་འཚམ་ཅིག་གི་འདི་ཟེར་འདུག་བ། དེང་སང་ཡིན་ན་ང་ཚོ་ནི་ཨེ་སིམ་ཊོ་མེ་ཊིག་ཟེར་བ། ནད་རྟགས་གང་ཡང་མེད་དེ་ངས་ནད་རྟགས་མངོན་ཚུལ་གང་ཡང་མེད་དེ་ངས་ཡིན་དུས། ཨ་ནི་ད་ནང་བཞིན་འདི་ལ་སྨན་ཤུགས་ཆེན་པོ་འདི་འདྲས་དང་ཧེ་པ་ཊའི་ཊི་སི་བི་གི་ད་ང་ཚོ་སྨན་ཤུགས་འདི་རེད་ད་ཟེར་གྱི་ཁོ་བཏང་དགོས་ཡས་གང་ཡང་མི་འདུག་བ། རེད་བ། འདི་བྱེད་དུས་འདི་འདྲས་ལ་ང་རང་ཚོ་གི་གལ་ཆེ་ཤོས་འདྲ་བོ་འདི་གཞི་ལ་བཞག་ཡས་འདི་ང་རང་རྩ་དང་ཆུ་གཉིས་འདི་ལ་བརྟག་དཔྱད་བྱས། ཨ་ནི་དྲི་བའི་གི་ཐོག་སློང་རྐྱེན་གྱི་ཐོག་ནས་ནད་གཞི་འདི་གང་དང་གང་ཡིན་པ་འདི་ནད་པ་འདི་ལ་གཏན་ལ་ཕབ་བྱས། ཨ་ནི་ང་ཚོ་སྨན་འདི་ཚ་གྲང་གི་དབྱེ་བ་ཕྱེ་བྱས་བཏང་དགོས་ཡས་འདི་ཞེ་པོ་ཅིག་གལ་ཆེན་པོ་རེད། འདི་གནད་འགག་ཆེན་པོ་རེད། ཕྱི་ལུགས་ཀྱི་ཐོག་ནས་ཨོ་ད་ཝའི་རལ་ལོ་ཏོ་མཐོན་པོ་ཞེ་པོ་རེད་འདུག་ད། SGOT SGPT མཐོ་པོ་ཞེ་པོ་རེད་ཟེར་གྱི་འདུག་ཡེ་ཡེ་རེད་མེད་མེད་ཟེར་འདུག་ང་རང་ཚོ་སྨན་དེ་འདི་ལ་བསམ་བློ་བཏང་བྱས་བཏང་བཞག་པ་ཡིན་ན་ཁོ་ནད་ཐོག་སྨན་སྐྱེལ་རེད་དེ་བྱུང་མ་སོང་བ། འདི་ཡོང་མ་རེད་བ། འདི་བྱེད་དུས་ང་རང་ཚོ་གསོ་བ་རིག་པའི་སྨན་པའི་ཐོག་ནས་ཡིན་མིན་ན་དགོངས་པ་བཞེས་སྟངས་དེ་ལྷག་པར་དུ་ཅིག་རྩྭ་དང་ཆུ་གཉིས་ཀྱི་ཐོག་ལ་ལྷག་གཏན་ཕབ་ཐུབ་པའི་ཐོག་ནས་ཨ་ནི་ཚ་གྲང་གི་དབྱེ་བ་དང་མ་ག་ལ་གང་འཚམ་ཕྱེ་བྱས་ཨ་ནི་སྨན་བཏང་དགོས་དེ་གལ་ཆེན་པོ་འདུག་ད་དེ་ནས་ང་རང་ཚོ་ཅིག་གི་ཐུགས་སྣང་གནང་དགོས་ཅིག་ལ་གཅིག་འདི་འདུག་ད་ནད་པ་མང་པོ་ཅིག་ག་ཚོད་ཟེར་ན་ང་རྒྱ་སྨན་བཏང་གི་འདུག་བ། རྒྱ་སྨན་བཏང་རྒྱ་སྨན་ཁ་ཤས་ལ་ནི་སྨན་དུས་ག་ས་གཉིས་གཉིས་སོར་སྨན་ཁ་ཤས་ལ་ནི་སྨན་སྣ་ཁ་གཅིག་མ་གཏོགས་མེད་དེ་ཁ་ཤས་ལ་གཉིས་ཙམ་ཡོད་དེ་ཁ་ཤས་གསུམ་ཙམ་ཡོད་དེ་དེ་འདྲ་གི་གཉན་འཇོམས་ཀྱི་སྨན་འདྲ་བོ་དེ་ཨེན་ཊི་ཝའི་རལ་གྱི་སྨན་འདྲ་བོ་དེ་འདྲ་ཤུགས་ཆེན་པོ་རེ་བ་ཞེ་པོ་ཞིག་བཏང་བསྡད་ཀྱི་ཡོད་ན། ཨ་ནི་འདི་སྔོན་ལ་བོད་སྨན་བཏང་འདོད་ཡོད་ཟེར་ལབ་ཡིན་ན་ང་རང་ཚོ་བོད་པའི་སྨན་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱས་འདི་བྱས་ནས་འདི་ཏག་ཏག་ཞིག་བསྡད་ཀྱི་མ་རེད་བསམ་བསམ་རེ་དྲན་འདུག་དེ་བྱེད་དུས་ཡིན་གཅིག་མིན་གཅིག་གི་ཏོག་ཙམ་འདི་ལ་དབྱེ་བ་རུ་ཞིག་བཞག་དགོས་ཀྱི་འདུག་ད་གང་ལྟར་ངས་ནམ་རྒྱུན་ཅིག་བྱེད་བསྡད་དེ་ག་རེ་བྱེད་ཀྱི་ཡོད་ཟེར་ལབ་ན། ཁ་སང་ང་ཚོ་ཡིན་ན། གལ་སྲིད་ནད་པ་སུ་དང་སུ་ཡིན་པ་ཡིན་ན་ཡང་རྒྱ་སྨན་བཏང་བསྡད་ཀྱི་ཡོད་ན། ངས་ལམ་སང་མཚམས་བཞག་ལབ་ཀྱི་མེད། གང་ཡིན་ཟེར་ན་ཁོ་དེ་སྨན་བཏང་རྗེས་ཕན་ཐོགས་ཀྱི་ཡོད་ན། ད་དང་པོ་ནས་ཟླ་བ་6་སྔོན་ལ་ཝའི་རལ་ལོཌ་ཚོ་ཞེ་པོ་ཅིག་མཐོ་པོ་བྱས། རེད་བ། ཨ་ནི་དེའི་རྗེས་ལ་ཟླ་བ་5་6་10་རྗེས་ལ་ཡང་བསྐྱར་བརྟག་དཔྱད་བྱས་རྗེས་ཝའི་རལ་ལོཌ་དེ་ད་དུང་ཞེ་པོ་ཐོན་བསྡད་ཀྱི་འདུག་ན། ནད་པ་སོ་སོ་ཐག་ཆོད་རེད་བ། འདི་འདྲའི་བྱས་རྗེས་སོ་སོ་གི་ཕན་ཐོགས་འདུག་མི་འདུག་ཅིག་གཞི་བཞག་རྩ་བའི་གི་ག་ལ་གང་འཚམ་ཅིག་གི་ཨ་ནི་ཝའི་རལ་ལོཌ་ཚོ་ཉུང་རུ་འགྲོ་གི་ཡོད་པ་བྱས། ཨ་ནི་ཕྱི་ལུགས་སྨན་ཚོ་ག་ལ་གང་འཚམ་ཤུགས་ཆེན་པོ་རུ་བཏང་གི་ཡོད་ན། ང་ཚོ་སྨན་འདི་དག་ཅིག་གི་ཕལ་ཆེར་མ་བཏང་ན་ཡང་འགྲིག་འགྲིག་རེད་ཅིག་མེད་འགྲོ་བསམ་བསམ་རེ་དྲན་འདུག་ད་གལ་སྲིད་ཡང་ནད་པའི་འདོད་པ་ཡོད་པ་ཡིན་ན་ང་ཚོ་ཡིན་ན། དེ་མཆིན་པའི་གི་སྤྱི་འཇོམས་སྨན་འདྲ་བོ་དེ་ནི་རེད་བ། ཟླ་ཤེལ་བདུད་རྩི་མ་ཟེར་དང་ཟླ་ཁྲག་དང་ཟླ་ཤེལ་བདུད་རྩི་མ་གང་ལ་ཁྲག་ཤུན་སོགས་ལྟ་བུ་བཏང་ཡ་དང་ཡང་བླ་གཉན་གྱི་ནད་གཞན་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་དང་སྦྱར་བྱས་ཡང་ཅིག་གི་སྤྱི་སྙོམས་སུ་ར་ཅིག་གི་སྨན་ཅིག་བཏང་ན་ཡག་ཡག་ཕན་ཆད་དུས་གཉིས་སུ་དུས་མང་པོར་མ་དགོས་བྱས་དུས་གཉིས་སུ་རེ་བཏང་བྱས་འདི་བྱས། ད་ཡང་ནད་པའི་གི་འདོད་པ་ཞུ་ཡོད་པ་ཅིག་ང་རྒྱ་སྨན་བསྟེན་འདོད་ཁྱོན་ནས་མི་འདུག་བོད་སྨན་རང་ང་བཏང་གི་ཡིན། ཨེམ་ཆི་ལགས་སྐུ་ཞིག་ད་ཅིག་གི་བོད་སྨན་གི་ད་གང་དྲག་ཅི་དྲག་བྱེད་རོགས་བྱེད་ཟེར་བ་ཡིན་ན་ཡང་ད་ང་རང་ཚོ་སྨན་ག་ས་དུས་ཁོ་ལག་དང་མ་སོང་ན་ཡོངས་སུ་རྫོགས་པ་རུ་ཅིག་གོ་བཏང་ཆོག་རུ་བ། དེ་དང་ཞོགས་ཀའི་ཉིན་གུང་དགོང་དག་དེ་ནང་ལོགས་ལ་རིན་ཆེན་རིལ་བུ་བཏང་དགོས། རིན་ཆེན་ཡུལ་སྙིང་བཏང་དགོས་རེད། གཉན་འཇོམས་ཀྱི་སྨན་ད་གཞན་དག་ག་རེ་བཏང་དགོས་རེད། ཁོ་ཅིག་ཆ་ཚང་རུ་ཅིག་བཏང་བྱས་འདི་བྱས་ནས་འགྲིག་འདུག་བ། ཡིན་ནའི་དུས་དུས་ལ་ཟླ་བ་གསུམ་གསུམ་ཛ་དྲག་ཆེ་ཡོད་ན་ཟླ་བ་གསུམ་གསུམ་ལ་LFT་དུ་བརྟག་དཔྱད་བྱས། ཛ་དྲག་དེ་ཙམ་མེད་པ་ཡིན་ན་ཟླ་བ་དྲུག་དྲུག་ལ་ཅིག་བརྟག་དཔྱད་རོགས་ཞིག་བྱས་བྱས་ཨ་ནི་འདི་གི་སོ་སོ་གི་ག་ས་སྨན་འདི་བཏང་བ་དེ་གི་ཨ་ནི་ནད་ཐོག་སྨན་སྐྱེལ་རོགས་ཞིག་ག་རེ་ཡོང་འདུག་མི་འདུག་ཁོ་ཅིག་ལྟ་ཡག་པོ་དེ་གལ་ཆེན་པོ་རེད་བ། གཅིག་འདི་འདུག་གཉིས་པ་དེ་ཡང་གནད་འགག་ཆེ་ཤོས་ཅིག་སྔོན་འགོག་འདི་ལ་དགོངས་པ་བཞེས་དགོས་ཡ་འདུག་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་སྔོན་འགོག་རེད། ཅིག་གཙང་སྦྲ་འཕྲོད་བསྟེན་བྱེད་ཕྱོགས་རེད། ཨ་ནི་སྤྱི་ཚོགས་ཀྱི་ག་རེ་ཟེར་ནད་ཡམས་སྔོན་འགོག་འདྲ་བོ་དེ་དང་ནད་གཞི་སྔོན་འགོག་ཟེར་འདྲ་བོ་འདི་འདྲ་ལ་ཐུགས་སྣང་ཁྱོན་ནས་མི་འདུག་བ། དེ་ཚོ་ནང་ལ་དགོངས་པ་རྒྱ་ཆེ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། འདི་ང་རང་ལྷག་པར་དུ་སྨན་པ་དང་ཕྱི་ལུགས་སྨན་པ་ཡིན་ན་བོད་ལུགས་སྨན་པ་ཡིན་ན་རྩ་བ་ད་ཁོ་ཚོའི་ལས་འགན་རེད་ཟེར་བྱས་ཁོ་ཚོ་ལ་གཅིག་པུ་ལ་རྩིས་མ་སྤྲད་པ་བྱས་བྱས་སྤྱི་ཚོགས་རང་གི་འགན་འཁུར་དགོས་ཡ་དེ་གནད་འགག་ཆེན་པོ་ཆགས་རེད་བ། སྤྱི་ཚོགས་ཀྱི་འགན་འཁྱེར་བའི་ཐོག་ནས་དེ་ཐོག་ལ་ནད་གཞི་རྒྱ་ཆེ་སའི་ཐོག་ནས་ནད་གཞི་སྔོན་འགོག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ལྷག་པར་དུ་ཅིག་གི་ཨ་ནི་ད་ལྟ་དེ་གོང་དུ་གསུངས་པ་ནང་བཞིན་རེད། ནད་གཞི་འདི་ཧེ་པ་ཊའི་ཊིས་བི་འདི་འགོས་ཁྱབ་འགྲོ་སྟངས་དེ་གཙོ་བོ་དེ་མ་ནས་བུ་ལ་འདུག་སེ་འགྲོ་གི་ཡོད་པ་དང་ཨ་ནི་ད་ག་ནང་བཞིན་ཁྲག་ཐོག་ནས་རེད་བ། བླ་ཌི་གི་ད་ཅིག་འགོས་ཁྱབ་བྱེད་དེ་ཡ་སོགས་འདྲ་བོ་འདི་དང་ད་ལུས་འབྲེལ་བྱེད་སོགས་འདྲ་བོ་འདི་རེད། ཡང་འདི་གཟིགས་རོགས་ཁོང་ཚོ། ཚོན་སྣུམ་པོ་འདི་འདྲས་ཀྱི་ད་ཅིག་ང་ཚོ་གཟུགས་པོ་ལ་འདི་བྱེད་འདི་ཡོད་པ་ཁ་སང་ང་ཚོ་རེ་ཛར་གྱི་ཨ་ར་དང་མ་ར་བ་ཡས་སོགས་འདྲ་བོ་འདི་འདྲ་དང་གཟུགས་པོ་ལ་ཊ་ཊུ་འདི་ཅིག་བྱེད་དེ་ཁབ་སྣུམ་པོ་འདི་བྱེད་སོགས་འདྲ་བོ་འདི་འདྲ་དང་ཡང་འདི་ཉལ་ཐང་གི་ཁབ་སོགས་འདྲ་བོ་འདི་འདྲ་རེད། ཨ་ནི་ལྷག་པར་དུ་body fluids དེ་བརླན་གཤེར་གྱི་ནུས་པའི་གི་ཡང་དེ་སྟབས་འདི་དང་ནང་ལ་རྔུལ་ནག་ཡི་ཚུད་མེད་འགྲོ་བསམ་དྲན་འདུག་ད་ང་ཚོ་གི་གང་དུ་ནང་ལོགས་སྤྱི་ཚོགས་ནང་ལོགས་འདི་ཡོང་འདུག་ད་ཁྱིམ་ཚང་ཁ་ཤས་ནང་ལོགས་ལ་ཕ་དང་མ་དང་བུ་དང་བུ་མོ་དང་ཆ་ཚང་ལ་ཡོད་དེ་ངས་དེ་འདྲས་ལབ་ཀྱི་ཡོད། དེ་འདྲ་ཚོ་རང་གི་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་ག་འདྲས་སེ་ཆགས་ཡོད་རེད། ད་ང་ཚོ་སྦེང་ལོར་ལ་ཆ་བཞག་པ་ཡིན་ན་ངས་དེ་འདྲས་དོ་སྣང་བྱུང་སོང་། འདི་ནང་སྨན་ལེན་ག་ཡོང་དེ་ངས་དེ་འདྲས་ང་རང་ཚོ་འདི་རེད་དེ་ཀམ་པ་ནི་ཆེན་པོ་དེ་ནས་ལ་ལས་ཀ་བྱེད་དེ་ངས་བུ་མོ་དེ་ཁོ་རང་ཚོ་སྟོབས་བཟང་རུ་ཞིག་བསྡད་ཀྱི་འདུག་བ། བུ་མོ་གསུམ་ཡོད་པ་ན་བུ་མོ་གསུམ་ཀ་ལ་ཨ་ནི་ཧེ་པ་ཊའི་ཊིས་བི་ཆགས་བསྡད་ཡིན་དུས། འོ་ད་འདི་གི་ག་རེ་ཐོན་གྱི་ཡོད་རེད་ད། འདི་ཅན་འདི་འགོས་ཁྱབ་དེ་ག་འདྲས་འགྲོ་གི་ཡོད་རེད། འོ་འདི་འདྲའི་ཐོག་ལ་ཐུགས་སྣང་གནང་དགོས། ད་གང་ལྟར་ཡང་ངས་མདོར་བསྡུས་ཤིག་ཞུས་པ་ཡིན་ན་གཙང་སྦྲ་འཕྲོད་བསྟེན་རེད། ད་འདི་སོ་སོ་གི་ཞལ་ལག་དང་རེད། ལྟོ་སྣོད་དང་རང་རེད། དེ་ཚོ་རང་ཐོག་ནས་འགོས་ཡོང་འདུག་ཨ་ནི་ཨར་ཅོག་བེད་སྤྱོད་གཅིག་པ་བྱས་བྱས་རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཨར་ཅོག་དེ་ཚོ་དང་སོ་ཏོ་སོ་ཏོའི་སོ་མེད་སོ་འདྲ་བོ་དེ་དང་གང་ཡིན་ནའི། ད་དེ་དངུལ་ལ་བལྟས་འཛེམ་བྱས་ཅིག་ཕར་ཚུར་ཅིག་གར་ས་ང་ཚོ་ནས་འདི་བྱེད་ཀྱི་འདུག་བ། གང་ཚང་ང་གཡར་ཡས་རེ་བོ་འདྲ་བོ་དེ་འདྲ་དང་བེད་སྤྱོད་བྱེད་ཡས་སོགས་འདྲ་བོ་འདི་འདྲ་བྱས་ནས་དེ་ཚོ་རང་དེ་ནས་ཕན་ཆད་བལྟས་གཟབ་གཟབ་བྱས་ན་ཡག་མེད་འགྲོ་བསམ། འོ་འདི་འདྲའི་ཐོག་ལ་ཅིག་གི་ཐུགས་སྣང་བྱས། ལྷག་པར་དུ་ཅིག་གི་ག་ས་ང་ཚོ་ནས་དང་པོ་འདི་སྔོན་འགོག་གི་ཐོག་འདི་ལ་མཆིན་པ་རང་གི་ལ་ཨ་ནི་ང་ཚོས་འདི་ཟེར་བ་མཆིན་ཚིལ་རྒྱས་པ། འོ་འདི་མ་ཡོང་ཡའི་ཐབས་ཤེས་འདྲ་བོ་དེ་ཐོག་ལ་མཆིན་པའི་གི་ལ་གནོད་མཁན་གྱི་ཟས་གང་དང་གང་ཡིན་པ་དེ་ལྷག་པར་དུ་ང་ཚོ་ཡིན་ན་ཨ་ནི་ཞག་རྩིའི་རིགས་དང་ཨ་ནི་ཤ་དམར་པོ་རེད། ད་འདི་ག་ན་ཤ་དམར་པོ་རིགས་ཡོད་བསྡད་པ་དང་ཚ་སྐྱུར་གྱི་ཟས་ཟེར་འདུག་བ། ཨ་ནི་ང་ཚོ་འདི་བ་ལ་སའུ་ཐི་ལ་ཡིན་ན་འདི་ཟེར་རེད། ཁ་ར་ཝུ་ལི་ཟེར་རེད། ཁ་ར་ཝུ་ལི་ཟེར་ཚ་དང་ཚ་སི་པན་ལ་སོགས་པ་དང་ཨ་ནི་ཚ་དྲགས་པ་དང་ཨ་ནི་མ་ས་ལ་སོགས་འདྲ་བོ་དེ་དང་ཨ་ནི། འདི་བ་ཅིག་གི་སྐྱུར་མོའི་རིགས། འོ་དེ་ཚོ་དང་དེ་ཡང་དམིགས་བསལ་མཆིན་པ་ལ་གནོད་ཚབས་ཆེ་ཡ་ཡོད་དེ་ངས། འདི་སྒང་ལ་དཀར་པོའི་རིགས་ཟེར་བ་ང་ཚོ་ད་ཅིག་གི་ཞོ་འོ་མ་འོ་མའི་རིགས་གྱུར་པ་རིགས་སུ་གྱུར་པ་རེད་བ། Dairy products and འདི་འདུག་ག་ས་ང་ཚོ་ན་ཨ་ཊ་དཀར་པོ། མའི་ད་དཀར་པོ། འབྲས་དཀར་པོ། འོ་འདི་འདྲའི་གི་ཨ་ནི་ཡང་ག་རེ་ཟེར་ཅིག་གི་ནང་ལོགས་ལ་ཕོ་བ་དང་མཆིན་པ་ཅིག་འབོལ་རྐྱང་འདྲ་བོ་འདི་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡ་སོགས་འདྲ་བོ་འདི་འདྲ་དང་། ཨ་ནི་ཚྭའི་ནང་ལོགས་ན་ང་ཚོ་ཤུགས་ཆེ་འདི་བཏང་གི་རེད་བ། ཁ་སང་ང་ཚོས་ན་ཚྭ་ངས་ནམ་རྒྱུན་ནད་པ་ལ་ངས་འགྲེལ་བཤད་བརྒྱབ་ཡོང་དུས་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་གི་ཡོད། གཅིག་དེ་ག་རེ་ཟེར་ན། ཨ་ནི་gas producing vegetables more ག་རེ་starchy ཟེར་འདུག་བ། ནང་ལ་མངར་ཤས་ཏོག་ཙམ་ཡོད་དེ་ངས། ཨ་ནི་ས་འོག་ལ་ཡོད་དེ་ཏོག་ཙམ་ཡོད་དེ་ངས། དཔེ་བྱས་ན་ཞོག་ཁོག་ལ་ཕུག་དུ་ལུ་མ། ད་ལི། ཨ་ནི་སྲན་མ་ཆེན་པོ་དེ་འདྲ་འདུག་བ། ང་ཚོ་ན་རཱཇ་མ་ཟེར་འདྲ་བོ་དེ་འདྲ་དང་། ཨ་ནི་སིམ་ལ་མིར་ཅི་འདྲ་བོ་དེ་སོགས་དང་དེ་འདྲ་དང་། གང་ལྟར་འདི་ས་འོག་ལ་སྐྱེས་དེ་ངས་དེ་ཚོ་རང་དེ་ཡང་ཏོག་ཙམ་ག་ས་ང་ཚོ་ན་ལྗིད་ཡང་གི་ཐོག་ཡིན་ན་ས་ཆུའི་ནུས་པ་དེ་ཤུགས་ཆེ་ཡོད་དེ་ངས་དེ་ཚོ་རང་དེ་ཉུང་རུ་བཏང་དགོས་བ། དེ་ལས་ལྡོག་སྟེ་ཨ་ནི་ཆེས་དམིགས་བསལ་ཡང་བ་གི་ཡོད་དེ་ངས་དེ་ཨིན་ཇི་སྐད་ལ་འདི་ཟེར་རོ། ཁ་སང་ང་ཚོ་ནི་green leafy fibrous vegetable items། འོ་འདི་ད་དེང་སང་ཡིན་ན་མེན་ཐི་གི་ལོ་མ་ཟེར་འདྲ་བོ་འདི་དང་། ཌམ་སི་ཊིག་གི་ལོ་མ་ཟེར་འདྲ་བོ་འདི་དང་། བྷྲོ་ཀོ་ལི་རེད། ཨ་ནི་ཁག་ཏི་ཚོད་མ། ང་ཚོ་མཛུབ་ཚད་ཟེར་རོ། མཛུབ་ཚད་ladies finger། འོ་དེ་ཚོ་རང་འདི་steam cooked། འོ་འདི་འདྲའི་འདི་རིགས་དེ་ལྷག་པར་དུ་ད་fatty liver མ་ཡོང་བའི་ཆ་འདུག་ཆ་འདུག་ཨ་ནི་འདི་ཚལ་འདི་ཚོའི་རིགས་འདི་ང་ཚོས་རླངས་བཙོས་རྒྱབ་བྱས་བཏང་བྱས་ན་ཨ་ནི་ཕོ་བ་དང་མཆིན་པ་གཉིས་ཀ་ཞེ་དྲག་ཡང་པོ་ཡོད་དེ་དང་བདེ་པོ་ཡོང་དེ་འདི་ཁོ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཡང་མྱོང་བས་གྲུབ་ཡོང་གི་འདུག་དེ་དེ་ཐུགས་སྣང་གནང་དགོས་ཞིག་རེད། སོང་ཙང་ཕྱིན་ད་མདོར་བསྡུས་ན་ཁོ་ཅིག་དྭངས་མ་མ་ཞུ་བ་མ་ཡོང་བའི་ཐབས་ཤེས། དེའི་སྒང་ནས་ཡང་ཕོ་བ་དང་མཆིན་པ་གཉིས་ལ་ཨ་ནི་ཅིག་འབོལ་རྐྱང་ཤུགས་ཆེན་པོ་མ་ཡོང་བ་ཡིན་ན་ཨ་ནི་དེ་ག་ས་ང་ཚོ་ན་fatty liver ཆགས། དེ་ནས་ག་ལེ་ག་ལེ་ང་ཚོ་འདི་ཆགས་ཀྱི་འདུག་བ། ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ཡོང་དུས་chronic liver། འོ་chronic liver ག་ལ་གང་འཚམ་ས་མཚམས་དེ་བརྒལ་ཚར་བའི་རྗེས་ཨ་ནི་ཡང་འདི་ཆགས་ཀྱི་ཡོད་ས་རེད། ག་རེ་འདི་ན་liver cirrhosis ལབ་དེ་ང་ཚོ་སྨན་གཞུང་ནང་ལ་མཆིན་ནད་དུག་ཐབས་ནང་དེ་འདུག་བ། མཇུག་ཏུ་མཆིན་པ་རུལ་ནས་བ། ཨ་ནི་སྲོག་སྐྱོན་ལ་འགྲོ་ཡ་དེ་ནས་མཆིན་པ་རུལ་ནས་བ། ཨ་ནི་སྲོག་སྐྱོན་འགྲོ་ཡ་དེ་ཡོང་གི་ཡོད་ཟེར་འདུག་བ། དེ་ཚོ་རང་དེ་འོ་ད་སི་རོ་སིས་འདྲ་བོ་དེ་ནས་ནི་ད་ཆགས་དེ། ཨ་ནི་འབྲས་ནད། ལྷག་པར་དུ་ད་ཡིན་ན་འདི་རེད། འདི་ན་འབྲས་ནད་ནང་ལོགས་ནས་འདི་རེད་འདུག་བ། ཤུགས་ཆེ་དེ་hepatocellular carcinoma། གོང་དུ་འདི་ང་ཚོ་ཌོག་ཊར་ལགས་ཀྱིས་གསུངས་སོང་བ། ཨོ། ག་ས་ང་ཚོ་HCC་ཟེར་འདུག་བ། Hepatocellular carcinoma འདི་ག་ས་མཆིན་པའི་གི་འབྲས་ནད། ཐད་ཀར་primary liver cancer རེད་བ། འདི་ཡིན་དུས་ལི་ཝར་ནང་ལོགས་ལ་ཀེན་སར་གནས་སྟངས་གཞན་གྱི་ཐོག་ནས་ཡང་མང་པོ་ཅིག་ཡོང་སྲིད་རེད་བ། དེ་ལ་ཡང་འདི་HCC་ཟེར་གྱི་མ་རེད་བ། འདི་བྱས་ཡིན་དུས་གང་ལྟར་ཁོ་HBV་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་བྱས། དེ་གི་གནས་སྟངས་འདྲ་པོ་དེ་མང་པོ་ཞེ་པོ་ཅིག་རེད་བ། ད་ཡིན་ནའི་གནས་ཚུལ་འདི་འདྲ་ཡོང་གི་འདུག་འདི་འདྲ་གོང་དུ་གསུངས་དེ་ཁ་སང་ང་ཚོ་ན་ཡིན་གཅིག་མིན་གཅིག་ཁོ་དང་པོ་བང་རིམ་བྱས་ནས་རྒྱུག་བྱས་འགྲོ་དགོས་ཡ་དེ་དེ་ཁྱབ་པ་གང་ཡང་མེད་དེ་ངས་བཟོ་འདྲ་བྱས། ཨ་ནི་སོ་སོ་གི་གོམས་གཤིས། ད་གོམས་གཤིས་དེ་གལ་ཆེན་པོ་རེད་བ། དེའི་ནང་ལོགས་ནས་ག་ཟེར་རེད། ང་ཚོ་ནས་genetic disposition རིགས་རྒྱུད་ཀྱི་གནས་སྟངས་ཀྱི་ཐོག་ནས་དང་། ཨ་ནི་ལྷག་པར་དུ་ཡ་ཟས་དང་སྤྱོད་ལམ་འདི་ལ་སོ་སོ་གི་ཨ་ནི་གོམས་པ་བསྟེན་ཚུལ་འདྲ་བོ་དེ་ད་སྡུག་ཅག་ཞེ་པོ་ཅིག་ཡོད་པ་ཡིན་ན་ད། ཨ་ནི་ཡང་ཛ་དྲག་བྱས་ཡོད་དེ་ངས་ད་ག་ལ་གང་འཚམ་ཅིག་གི་བཀག་སྡོམ་འདྲ་བོ་ཅིག་ཡོང་ཐུབ་ཀྱི་ཡོད་ན་ཨ་ནི་ཡང་ཏོག་ཙམ་དྲག་ཡོང་ཡ་ནི་བ་དེ་འདྲ་ཡོང་བསྡད་ཀྱི་འདུག་འོ་འདི་ཡིན་དུས་འོ་འདི་འདྲའི་ཐོག་ལ་ད་གང་ལྟར་ཡང་ངས་གནད་འགག་ཆེ་ཤོས་འདྲ་བོ་དེ་ང་ཚོ་འདི་སྨན་བཅོས་ལས་ལྷག་པ་གི་འདི་ཐོག་ལ་ཡང་ཁོ་འདི་ང་ཚོ་མི་རིགས་གཅིག་གི་ཁྱབ་ཤུགས་ཆེ་ཤོས་གཅིག་གི་ད་ནད་གཞི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་སྤྱི་ཡོངས་ཀྱི་ཐོག་ནས་སྔོན་འགོག་ནུས་པ་དེ་ནི་འདི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཕན་ཚུན་ང་རང་ཚོ་ད་ཅིག་གི་ཕྱི་ལུགས་སྨན་པ་རེད། ཨ་ནི་བོད་ལུགས་སྨན་པ་རེད། ཨ་ནི་ད་ང་ཚོ་འདི་ཟེར་བ་integration་འདི་ན་འདི་གནང་བྱས་གང་ཐུབ་ཅི་ཐུབ་ཀྱིས་ང་ཚོ་ཅིག་ག་ས་ང་ཚོ་ནུས་པ་འདོན་ས་དེ་ཁོ་གཅིག་ལ་བྱས་བྱས་འོ་འདི་འདྲའི་ཅིག་གི་ཡག་འབད་བརྩོན་རུ་ཞིག་གནང་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ང་ཚོ་ཡང་འདི་ག་ས་མཆིན་ནད་དུག་ཐབས་འདི་གི་ངེས་ལས། ནད་ཀྱི་གཡུལ་ལས་ཟེར་ད་རྒྱལ་ཐུབ་པའི་གི་ང་ཚོ་རེ་བ་ཏན་ཏན་བྱེད་ཡོང་གི་རེད། འོ་ད་ཡིན། འོ་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་ནས་བཀའ་འདྲི་གནང་གི་ཡིན་ན་གནང་རོགས་གནང་། ལགས་སོ། སྨན་རམས་པ་རྡོ་རྗེ་རབ་བརྟན་ལགས་ཐུགས་རྗེ་ཆེ་གནང་། ད་དེ་ནས་ནའང་དྲི་བ་ཡོད་ན་ད་ལྟ་དྲི་བ་གནང་རོགས་གནང་། དུས་ཚོད་ཞེ་དྲག་བཀག་མ་དགོས་ཐོག་ནས་ནི་དྲི་བ་ཐུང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 ་མདོར་བསྡུས་བསྡུས་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་དོན་གྲུབ་བཀྲ་ཤིས་ལགས་ཡོད་ན་ད་ལྟ་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་འདི་རྗེས་གསུང་གི་འདུག་སྤྱིར་བཏང་ད་ང་ཚོ་ཁང་པ་གཅིག་ནང་ལ་ཕར་ཚུར་ཁང་མིག་གཅིག་ནང་ལ་བསྡད་བསྡད་མཁན་དེ་ཚོ་ཡིན་ན་ཨ་ཅོ་དང་ད་དེ་འདྲའི་ཐོག་ནས་ཡང་འགོས་ཡ་རེད། དམིགས་བསལ་གྱི་ད་རྔུལ་ནག་བརྒྱུད་ནས་འགོས་ཡ་དང་གཅིག་ནི་འགོས་ཁྱབ་ཀྱི་བརྒྱུད་ལམ་གཅིག་དེ་དེ་འདྲས་ཅིག་གསུངས་འདུག་དེ་ད་ལྟ་ཕྱི་ལུགས་ཀྱི་ཐོག་ནས་ག་འདྲས་ཡིན་ན། དོན་གྲུབ་བཀྲ་ཤིས་ལགས་ཡོད་ནི་རེད། ཡང་ད་ལྟ་དེ་ཕྱི་ལུགས་སྨན་པ་ཡོད་ན། རྩ་བའི་ད་ལྟ་དེ་མང་ཆེ། ཨེམ་ཆི་ལགས། ལགས། ཨ་ལེ། ད་དེ་ང་ཚོ་ཕྱི་ལུགས་ཀྱི་ཐོག་ནས་རེད་བ། ཨེམ་ཆི་ལགས། ད་སྤྱིར་བཏང་གཅིག་གི་ཁ་ལག་དང་ཨ་ནི་ཟས་བཅུད་དང་ཨ་ནི་ཨ་ཅོ་དང་དེ་འདྲའི་བརྒྱུད་ནས་དམིགས་བསལ་གྱི་འགོས་ཡོད་མ་རེད་ཞུ་གི་རེད། སྤྱིར་བཏང་ནན་པ་ལ་ལང་བ་ལ། སྤྱིར་བཏང་གི། ལགས་སོ། འདི་ཁྲག་རང་ནའང་ཁྲག་རང་གི་ཐོག་ནས་ཕར་ཚུར་དེ། Body fluids ཨ་ནི་ད་གལ་ཆེ་ཤོས་དེ་mother to དེ་དོ། ཨ་མ་ནས་དེ་ཕྲུ་གུ་ལ་འགོས་འགྲོ་ཡ་ད་ལྟ་ཨེམ་ཆི་ལགས་གསུངས་སོང་། ཏེ་ཊུ་དང་གཟུགས་པོ་ནས་དམིགས་བསལ་གྱི་དེ་འདྲ། ཤེས་པའི། ཁ་ལག་དང་ཨ་ནི་ཅིག་གི་ཨ་ཅོ་དང་ད་དེ་འདྲའི་བརྒྱུད་ནས་སྤྱིར་བཏང་གི་འགོས་མ་རེད་དེ་འདྲ་ཞུ་དགོས་རེད་ཞུ་ཡ་ཡིན་ལགས་མ་ལགས། ལགས་སོ། ཨ་ནི་འདི་རས་རྫས་འདུག་བ། ང་ཚོ་ན་འདི་ཨ་རབ་ཁ་ཡ་སོ་ར་གོ་དེ་དང་འདི་བྱས། རྔུལ་ནག་དེ་ངེད་ཀྱི་དོགས་པ་ཞུ་ཞིག་སླེབས་འདུག་གང་ཡིན་ཟེར་ན་བུད་མེད་ཡིན་པ་ཡིན་ན་ནི་ཨ་རབ་ཁ་ཡ་ཚོ་བེད་སྤྱོད་བྱེད་ཀྱི་མ་རེད་བ། བེད་སྤྱོད་བྱེད་ཡོད་མ་རེད། ཁོ་ཚོ་གཅིག་གི་སྟོབས་ཚང་འདྲ་བོ་ཅིག་ཡིན་བསྡད་པ་བྱས། ཁོ་རང་གསུམ་ཕ་མ་སྤུན་ཀྱག་ནི་མ་རེད་ཤག་ཨ་ནི་སྟོབས་ཚང་གཅིག་པ་བྱས་དེ་ཡིན་དུས་གསུམ་ཀ་ལ་ཨ་ནི་hepatitis B་ཡོང་ཡ་དེ་འདྲས། ཨ་ནི་དེ་ག་འདྲས་རེད་པ་ཅིག་ཡོང་གི་ད་གང་ཟེར་ང་ཚོ་ང་རང་ཚོ་སློབ་གྲྭའི་ནང་ལོགས་ཡིན་ན་འདི་ཡོང་འདུག་ལབ་ད་ཨར་ཅོག་ང་ཚོ་ཡིན་ན་ཅིག་གི་ད་རྩེད་མོ་རུ་རྩེ་ཚུགས་ཡོང་བྱས་རྔུལ་ནག་འཚུབ་འཚུབ་རུ་ཅིག་ཡོང་དུས་ཨར་ཅོག་དེ་ཕྱིས་དེ་ཡིན་དུས་ཕྱིས་ཚར་བྱས་ལ་ཡང་གཞན་དག་ཅིག་གིས་ཨར་ཅོག་ད་ག་རང་ཕྱིས་དེ་ཨར་ཅོག་འོ་འདི་འདྲའི་ང་ཚོ་ལུགས་སྲོལ་ཅིག་ཡོད་རེད། ང་ཚོ་འདི་ང་ཚོ་དེ་གོམས་གཤིས་འདྲ་དེ་ད་དུང་ཏོག་ཙམ་ཅིག་གི་ཉུང་རུ་ཕྱིན་མེད་རེད། ཁྱིམ་ཚང་གཅིག་ནང་ལོགས་ཡིན་པ་ཡིན་ན་ཡང་ནང་ལོགས་ལ་ནང་མི་ལྔ་ཡིན་པ་ཡིན་ན་ནང་མི་རེ་རེ་ལ་ཨ་ཅོ་རེ་རེ་དགོས་ཀྱི་ཡོད་རེད། འོ་ཅི་ན། ཕྱི་རས་དང་དེ་ཚོ་འདྲ་ཁ་རས་ཟེར་དེ་ཚོ་སོ་སོ་སོ་དགོས་ཀྱི་ཡོད་རེད་བ། ཨ་ནི་ཨ་ཅོ་དེ་ཚོ་གི་ཁའི་ནང་ལོགས་ལ་ཡི་ཕྱི་དེ་ཨ་ནི་ཡོང་སྲིད་ཀྱི་རེད་བ། ཁའི་ནང་ལོགས་སྣབས་དུས་ཡི་ཕྱིས་སྲིད་ཀྱི་རེད། འོ་དེ་འདྲའི་གཞན་དག་དེ་བེད་སྤྱོད་བྱས་པ་ཡིན་ན་འདི་ནང་ལོགས་ནས་ད་ཕྱི་ལུགས་ཀྱི་མཐའ་གཅིག་ཏུ་ག་རེ་ཟ་ང་ཚོ་ཁྲག་དང་འདི་གཅིག་པུ་རེད། གཞན་དག་དགོས་ཀྱི་མ་རེད་ཟེར་དུས་ཡང་འདི་དོན་དངོས་ཐོག་ལ་ཡང་ད་ག་རང་གི་ཞེ་པོ་ཅིག་གི་མཐའ་གཅིག་ཏུ་ཁྱབ་པའི་བཟོ་འདྲ་ཅིག་གནས་ཚུལ་དེ་བཞག་ཡོད་ཀྱི་མ་རེད་བསམ་གྱི་འདུག་དངོས་ཐོག་ལ་ལག་ལེན་སྐབས་སུ་ནས་དངོས་ཡོད་ཀྱི་ང་ཚོ་ན་བརྒྱུད་ལམ་གྱི་ཐོག་ནས་ཁོ་ཅིག་ཡོང་བསྡད་ཀྱི་ཡོད་ན་འདི་ལ་ཕན་ཆད་དོ་སྣང་བྱེད་དགོས་དེ་གལ་ཆེན་པོ་འདུག་བསམ་ས་རེད། ལགས་ལགས། ཨེམ་ཆི་ལགས། ད་དེ་འདྲས་རེད། ཕྱི་ལུགས་ཀྱི་ད་མཐའ་གཅིག་གི་སྤྱི་ཡོངས་ད་སྤྱིར་བཏང་གི་ང་ཚོ་དགོས་མ་རེད། ད་དེ་ཁྱིམ་ཐོག་ད་དེ་འདྲས་ནི་དགོས་ཡ་གི་ཉེན་ཁ་ཡོད་རེད། ངས་ད་ཅིག་ཨ་ཅོ་རང་གི་ད་དགོས་མེད་ད་དེ་ཅིག་ལབ་ཐུབ་མ་རེད། དེ་ཡིན་ཡང་ཁྱིམ་ཐོག་གི་བརྒྱུད་ནས་དགོས་ཡ་ད་དེ་འདྲས་ད་ཡོང་སྲིད་པ་རེད་ཞུ་ཡ་ཡིན། ཨེམ་ཆི་ལགས། ལགས། ད་དེ་ཚོའི་བརྒྱུད་ནས་རེད། ཁ་ཆུ་དང་སྣ་ཆུ་དང་ད་དེ་འདྲ། ད་སྤྱིར་བཏང་གི་body fluids རེད་བ། དེ་འདྲས་དེ། ལགས་ལགས། རེད། ལགས་སོ། ཨ་ནི་ད་ལྟ་དྲི་བ་གཞན་པ་ཡོད་ན། ང་རང་ཚོ་ད་ལྟ་སྨན་པ་ནང་ལོགས་ནས་རྩ་བའི་ད་ལྟ་མཆིན་ནད་དུག་ཐབས་ལ་ཡང་སྨན་བཏང་ཕྱོགས་དང་འབྲེལ་བ་རེད། དམིགས་བསལ་གྱི་ད་ལྟ་བླ་གཉན་གྱི་ནད་གཞི་གཞན་པ་དེ་འདྲ་ཡོད་པ་ཡིན་ན་ཡང་དེའི་སྨན་བཏང་ཕྱོགས་ཀྱི་ཐོག་ནས་དོགས་འདྲི་དང་རྒྱུན་དུ་ནད་པ་ལ་གསོ་བཅོས་བྱེད་པའི་སྐབས་སུ་ཡང་དེ་འདྲའི་དོགས་པ་དང་དྲི་བ་ཡོད་ན་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ལགས་སོ། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། ང་དྲི་བ་དེ་ཨེམ་ཆི་རྡོ་རྗེ་རབ་བརྟན་ལགས་ཡིན། དེ་ཨེམ་ཆི་ལགས་དེ་ནི་ད་ལྟ་དེ་ནད་གཞི་དེ་ད་ཅིག་སྣ་ཁ་གཉིས་རོ་ཅིག་ཆགས་ཀྱི་ཡོད་རེད་ཀྱང་ནད་རྟགས་ཡོད་པ་ཅིག་དང་མེད་པ་ཅིག་ཆགས་ཀྱི་ཡོད་རེད་ཀྱང་ད་ང་ཚོ་གསོ་བ་རིག་པའི་གི་ངོས་ནས་དེ་ནས་སྨན་བཏང་སྟངས་དེ་ཚོ་ག་འདྲའི་དབྱེ་བ་ཕྱེ་དགོས་རེད། དེ་ནས་ཡང་ནད་རྟགས་མེད་པ་ལ་སྨན་ཏོག་ཙམ་ཡང་པོ་དང་ནད་རྟགས་ཡོད་པ་ལ་ཡང་སྨན་དེ་ག་ལ་ཤུགས་ཆེན་པོ་དེ་འདྲ་བཏང་དགོས་ཀྱི་རེད་ཀྱི། ཡང་དེ་ག་ལ་གཞན་པ་རིག་པ་འདྲ་བོ་ག་འདྲ་ཡོད། ཡང་ན་ཡང་སྨན་ག་རེ་བཏང་དགོས་ཅིག་གསུང་གནང་རོགས་ཞུ། འོ་འདི་ཐུགས་སྣང་གནང་དགོས་དེ་གལ་ཆེན་པོ་འདུག་གང་ཡིན་ཟེར་ན། ནད་རྟགས་ཡོད་མེད་ཟེར་སྦྱོར་བ་འདི་འདིར་ད་ལ་ང་རང་ཚོའི་རང་གི་སྨན་པ་རང་གསོ་རིག་སྨན་པ་རང་གི་གཏན་འབེབས་གནང་དགོས་ཀྱི་འདུག་རེད་བ། གང་ཡིན་ཟེར་ན་འདི་ཡོང་གི་འདུག་རྩ་བའི་གི་ཕྱི་ལུགས་ཀྱི་ཁོང་ཚོ་དེ་གི་ཁྲག་བརྟག་དཔྱད་བྱེད་རྒྱུ་འདྲ་བོ་དེ་འདྲ་དང་དེ་ཁྱེར་ཡོང་། འདི་ནང་ལོགས་ལ་LFT་མཐོ་པོ་ཡོད་དེ་ངས། SGOT་མཐོ་པོ་ཡོད་དེ་ངས། GGT་མཐོ་པོ་ཡིན་དེ་ངས་འདྲ་བོ་དེ་འདྲ་ད་ལྟ་ALP་ཟེར་དུས alkaline phosphatase་དེ་ཚོ་མཐོ་པོ་ཡོད་དེ་ངས་བྱས། ད་དེ་ཁོ་ནད་རྟགས་གོང་མཐོ་རུ་ཅིག་ཡིན་པའི་བཟོ་འདྲ་ཅིག་ཁྲག་བརྟག་དཔྱད་ནས་ཡིན་པ་བྱས། ཡིན་ན་ང་ཚོ་རྩ་བལྟས་ཡིན་དུས། མཆིན་པ་ལ་གཉན་ཤས་ཁྱོན་ནས་མེད་དེ་ངས། མཆིན་པ་ལ་དོགས་པ་ཟེར་མཁན་མེད་དེ་ངས་ཡིན་པ་ཡིན་ན། ཁོ་འདི་ང་རང་ཚོ་ངོས་ནས་ནད་རྟགས་མེད་པར་བརྩི་དགོས་པ་རེད་བ། ཡིན་ན་ཕ་གི་རི་པོར་ཊི་ནང་ལོགས་ལ་ཁོ་ཨེན་ཛའིམ་མཐོ་པོ་རུ་ཅིག་ཡོད་འདུག་པ་དང་འདི་ཡིན་དུས་རེད་དེ། ཡིན་ན་ང་རང་ཚོ་རྩ་དང་ཆུ་བསྟེན་གནང་རྗེས་དམིགས་བསལ་གྱི་ཡང་ཅིག་གི་དོགས་པ་མེད་པ་ཡིན་ན་དེ་དེ་བཞིན་གྱི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བ། ད་ང་ཕ་གི་ལ་རི་པོར་ཊི་ཚོ་སྣང་དག་མེད་པ་བྱས། སྣང་དག་མེད་པ་བྱས་ཏེ་ང་རྩ་བའི་ཧེ་པ་ཊའི་ཊིས་བི་པོ་ཟི་ཊིབ་ཡིན་པ་གང་ཤེས་ཅིག་ལ་ལི་ཝར་ཕང་ཤན་ཊེསི་ཊི་ཚོ་ཡག་པོ་བྱས། ཨ་ནི་ཕའི་བྲོ་སི་ཀེན་དེ་ཚོ་ལ་ཡང་གལ་མེད་བསྡད་པ་བཟོ་འདྲ་བྱས། དེ་ཡིན་དུས་ཡིན་ན་ང་རང་ཚོ་གི་རྩ་དང་ཆུ་བརྟག་དཔྱད་བྱེད་ཡོང་དུས་མཆིན་པའི་ནང་ལོགས་ལ་ཁོ་གཉན་ཤས་ཆེན་པོ་ཡོད་དེ་ངས། ད་དེ་ཡང་གཞན་དག་ནས་ཡོང་མ་སྲིད་པ་ད་གལ་ཡོད་མ་རེད་བ། རེད་དེ་ཡིན་ན་ཡང་ང་ཚོ་འདི་ཐ་སྙད་འདི་ལ་དམིགས་སུ་བཀར་བྱས་སྨན་བཅོས་མ་བྱས་བྱས། ཨ་ནི་ནད་ཀྱི་ངོ་བོ་རང་ལ་ཨ་ནི་དགོངས་པ་བཞེས་བྱས་ཨ་ནི་སྨན་བཅོས་བྱེད་དགོས་དེ་གལ་ཆེན་པོ་འདུག་བ། འདི་བྱས་ཡོང་དུས་རྩ་དང་ཆུ་འདི་ལ་གཞི་བཞག་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འདིའི་ནང་ལོགས་ནས་རྩ་རེད་བ། རྩ་བརྟག་ཐབས་ཀྱི་ཐོག་ནས་འོ་འདི་རེད། ཨ་ནི་ང་དང་ང་ལྷག་པར་དུ་ང་ཚོ་ནི་ནད་ཀྱི་སློང་རྐྱེན་དང་འདིའི་ཐོག་ནས་ཨ་ནི་དྲི་བ་གི་སོ་སོ་དྲི་བ་དྲིས་ལན་གྱི་ཐོག་ནས་ཨ་ནི་ཁོ་ཅིག་གཏན་ལ་ཕབ་ཐུབ་པའི་ཅིག་དེ་ཅི་བྱས། ཨ་ནི་དོགས་པ་ཡོད་བསྡད་པ་ནི་དངོས་གནས་དྲང་གནས་ད་མཆིན་པ་ལ་ཐོག་ནས་སྦོ་རྐྱང་ཡོད་བསྡད་པ་རེད། ཨ་ནི་ཆུ་ལ་ཡིན་ན་དམར་ཤས་ཡོད་བསྡད་པ་ཅིག་རེད། ཨ་ནི་ད་ནང་བཞིན་གྱི་མིག་ཚོ་ཡ་ག་ལ་གང་འཚམ་ཅིག་གི་སེར་ཤས་རུ་ཅིག་ཡོད་བསྡད་པ་བཟོ་འདྲ་རུ་ཅིག་རེད། ཨ་ནི་འདི་ང་རང་ཚོ་སྨན་གཞུང་ནང་ལོགས་འདི་འདུག་བ། དུག་ཐབས་ཀྱི་འདི་ནང་ལོགས་ལ་ཡ་ཅིག་ཨ་ནི་གདོང་པ་ཚོ་སྔོ་བག་བག་རོ་ཅིག་ཡོང་བསྡད་ཀྱི་རེད་ཟེར་མཁན་འདྲ་བོ་དེ་འདྲ་དང་རེད་བ། ཨ་ནི་མིག་ཚོ་དམར་ཤས་ཡོད་བསྡད་མཁན། མིག་ལ་དམར་ཤས་འདི་ཡོང་གི་འདུག་ང་ལ་ནད་པ་ཁ་ཤས་ཤིག་ཡོད། ང་རང་བོད་པའི་ཕོ་གསར་དེ་འདྲ་རེད། ཨ་ནི་ཆུ་མིག་ལ་འདུག་ཅིག་ཕོག་པ་ཙམ་གྱིས་ཨ་ནི་མིག་དམར་པོ་ཆགས་འགྲོ་བས། གཟུགས་པོ་དེ་འཁྲུད་ཚར་བའི་རྗེས་ལ་ལམ་སང་མིག་དམར་པོ་ཆགས་འགྲོ་ཡ་དེ་འདྲ་འདི་ཡོང་འདུག་བ། འདི་ཧེ་པ་ཊའི་ཊིས་བི་དེ་ཚོ་ལ་དམིགས་བསལ་གྱི་འདི་ཡོང་འདུག་འོ་དེ་འདྲའི་ཡོད་བསྡད་པ་དང་། ཨ་ནི་ཡང་ཡང་སེ་ཡང་སེ་མགོ་ན་བསྡད་ཡོད་བསྡད་པ། ཨ་ནི་ག་རེ་ཟ། ཞ་མེ་རུ་རྒྱག་ཡ་འགྲོ་དེ་འདྲ་དང་། ཨ་ནི་མཁྲིས་ཤས་ཀྱི་དེ་འདྲ་ཡོད་བསྡད་པ་ཡིན་ན་ད་ནང་བཞིན་གྱི་སྨན་བཅོས་གནང་དགོས་ཡ་དེ་ཚོ་གལ་ཆེན་པོ་རེད་བ། ད་ལྟ་ང་ཚོ་རྩ་བའི་གི་ད་ལྟ་འདི་རེད། སྨན་རྩིས་ཁང་ནང་ལོགས་ནས་སྨན་འདི་ཅིག་གི་གཏན་འབེབས་གནང་བཞག་རྒྱུ་ནང་ལོགས་ལ་ང་ཚོ་འདི་མཆིན་པའི་འདི་རེད། ཁ་སང་། རྣམ་སེལ་དང་མཆོག་གི་སེལ་གཉིས་བཏང་གི་འདུག་དེ་འདྲ། རྣམ་སེལ་དང་མཆོག་གི་སེལ། ཨོ་འདི་རྙིང་པ་རེད། འདི་རྙིང་པ་རེད། སྔོན་མ་ཡིན་ན་འདི་ང་ཚོ་ཨམ་བསྟན་འཛིན་ཆོས་གྲགས་ལགས་ཞིང་གཤེགས་འདི་གི་སྐབས་སུ་ཡོད་དེ་འདི་བཟོ་སྦྱོར་གནང་བཞག་པ་རེད། ཁ་སང་ང་ཚོ་ན་རྣམ་རྒྱལ་གསེར་མདོག་དང་ཨ་ནི་མཆོག་གི་རྩེ་མོ་ཟེར་དེ། འདི་རྗེས་ལ་ཉེ་ཆར་རང་ནང་ལོགས་ནས་ད་འདི་མཆིན་པའི་གི་འདི་ནང་ལོགས་ནས་འདི་བྱུང་བ་རེད། མཆིན་གཅོད་ཆེན་མོ་ཟེར་གཅིག་བྱས། ཨ་ནི་མཆིན་ནད་ཀུན་སེལ། ཨོ། མ་རེད་མ་རེད། མཆིན་སྲིན་ཀུན་འཇོམས་ཟེར་རེད། མཆིན་སྲིན་ཀུན་འཇོམས། འོ་དེ་རེད། མཆིན་སྲིན་ཀུན་འཇོམས། ད་འདི་མཆིན་པའི་ནང་ལོགས་ཀྱི་ད་ང་རྩ་བའི་གི་སྲིན་ནད་ཀྱི་གཉན་སྲིན་གྱི་རིགས་མཐའ་དག་དེ་ད་ནི་རྦད་དེ་འཇོམས་ཐུབ་ཀྱི་ཡོད་ཟེར་དེ་འདྲའི་ང་ཚོ་འདི་ཞིག་ཡོད་རེད་བ། རྩ་བའི་གི་དམིགས་ཡུལ་དེ་རེད་བ་ཅིག་ཡིན་པའི་སྐད་ཆ་རེད། ཡིན་དེ་དེ་འདྲའི་ཐོག་ལ་ཅིག་ད་ལྟ་ང་ཚོ་ཞེ་པོ་ཅིག་གི་བགྲོ་གླེང་ཅིག་ཡོང་གི་ཡོད་མ་རེད། དེ་ཚོ་གི་ཅིག་གི་ག་ཚོད་ཅིག་ཕན་གྱི་འདུག་མི་འདུག་རེད་བ། དངོས་སུ་ཅིག་གི་ང་ཚོ་ཡང་ཀི་ལི་ནི་ཀལ་ཊ་ར་ཡལ་སི་བྱས་འདྲ་བོ་དེ་འདྲ་དང་ནད་པ་རང་ལ་བཏང་བྱས་ནད་ཐོག་སྨན་བཅོས་ཀྱི་ཐོག་ནས་ཡང་ཅིག་གི་ཡིག་ཆ་ཚོ་ཅིག་བསྡུ་རུབ་བྱས་དེ་ཡང་ད་ང་ཚོ་ཞེ་པོ་བྱེད་ཐུབ་ཀྱི་ཡོད་མ་རེད་བ། གཞན་དངོས་གནས་བྱས་ན་འདི་ག་ཚོད་ཀྱི་ཅིག་གནང་ཐུབ་པ་ཡིན་ན་ཡང་འདི་གི་ཧ་ཅིག་གོ་ཡོང་གི་རེད་བ། འདི་རེད། རྩ་བའི་གི་ད་འདུག་ཟེར་བ་ཅིག་ལྷག་པར་དུ་ཝའི་རལ་ལོ་ཌི་ཟེར་བ་ཕ་གི་འདི་ནང་ཁྲག་བརྟག་དཔྱད་བྱས་རྗེས་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་ངས་ཁ་ཤས་ལ་འབུམ་ལྷག་མང་པོ་ཡོད་ནི་ཡོད་ལོ། དེ་འདྲ་ཡིན་ན་ནི་ཡང་ང་རང་ཚོ་སྨན་རབ་བཏང་དགོས་ཀྱི་ཡོད་ན་ཡང་འདི་མཆིན་སྲིན་མཆིན་པའི་སྲིན་ནད་ཀུན་སེལ་ཟེར་ཏེ་འོ་འདི་ཚོ་འདྲ་རེད། ཨ་ནི་ཡང་མཆིན་གཅོད་ཆེན་མོ་རེད། ཉིན་གུང་རྣམ་རྒྱལ་གསེར་མདོག་བཏང་ཡས་དང་མཆོག་གི་རྩེ་མོ་བཏང་ཡས་སོགས་འདུག་འདི་དང་ཡང་དགོང་དག་གི་བླ་གཉན་གྱི་ནད་གཞན་དག་དེ་འདྲ་ཡོད་པས་ན་སྨན་བཏང་ཡས་རོ་དེ་འདི་བྱས་ཡིན་ན། འདི་ཕན་ཆད་ད་ནམ་རྒྱུན་ང་རང་འགྲོ་སྟངས་འདུག་ད་ང་རང་གིས་འདི་འདྲའི་འདྲ་པོ་ཅིག་བྱེད་བསྡད་ཀྱི་ཡོད། འདི་བྱེད་དུས་ང་འདི་འདྲའི་ཐོག་ལ་ཅིག་ཐུགས་སྣང་འདྲ་པོ་ཅིག་གནང་ཡ་མ་གཏོགས་གཞན་ཁ་ཤས་ལ་ནི་མེད་ནད་རྟགས་གསལ་པོ་ཡོང་གི་འདུག་བ། ནད་རྟགས་གསལ་པོ་ཡོང་ཡོང་དུས་ཁོ་ད་བློ་ཐག་ཆོད་པ་རེད། དེ་ཡིན་དུས། ག་རེ་ཟ་ང་ཚོ་འདི་ཅིག་ང་རང་ཚོ་སྨན་གཞུང་ནང་ལོགས་ཡོད་རེད། ད་ག་རེ་ཟ་ད་ནད་གཞི་འདི་མ་སོང་ན་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་དེ་བྱས་ཡིན་དུས་ཨ་ནི་ནད་ཐོག་དེ་ག་རེ་ཟ་ང་ཚོ་བྱེད་ཀྱི་ཡོད་པ། སྨན་དེ་ཚོ་སྟོབས་ཆེན་སྦྱར་དགོས་དེ་ཚོ་གལ་ཆེན་པོ་རེད་བ། ཨ་ནི་འདི་ལ་སོ་སོའི་ཉམས་མྱོང་ལ་དཔག་པའི་སྨན་སྟོབས་ཆེན་ག་རེ་ག་རེ་སྦྱར་དགོས་ཀྱི་འདུག་འདི་རེད། རྩ་བའི་གི་ཡང་པོ་སི་ཊིབ་ད་ཧེ་པ་ཊའི་ཊིས་བི་ཡིན་པ་གང་ཤེས་ཀྱི་ལ་ཡང་ནད་རྟགས་གང་ཡང་མེད་དེ་ངས་བྱས། ཨ་ནི་གཟུགས་པོ་ཡང་ཡོང་འདུག་ང་ཚོ་ཐང་ཆད་བསྡད་པའི་བཟོ་འདྲ་བོ་དེ་འདྲ་དང་ཡང་གཟུགས་པོ་ཉོབ་ཏོ་འདྲ་བོ་བྱས་ཏེ་ཨ་ནི་སྒྱིད་ན་བ་ཟེར་གྱི་འདུག་བ། སྒྱིད་ལུག་པ་ཟེར་འདྲ་བོ་དེ་འདྲ་དང་ཅིག་དེ་འདྲ་ཡོད་བསྡད་པ་ཡིན་ན་ཡང་དེ་ལ་དཔག་པའི་གི་ཅིག་ཡང་ང་ཚོ་སྨན་ག་རེ་བཏང་དགོས་ཀྱི་འདུག་འོ་འདི་འདྲའི་ཅིག་ཡང་སྨན་པའི་གི་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་ག་རེ་ཟ་ང་ཚོ་དབྱེ་བ་ཡག་པོ་བྱས་བྱས་ཨ་ནི་གསོ་སྨན་ག་རེ་ག་རེ་བཏང་དགོས་འདུག་ག་ལ་གང་འཚམ་འདི་ལ་བཏང་དགོས་འདི་གནད་འགག་རེད། ལགས་སོ། ད་ལྟ་དྲི་བ་གཞན་པ་ཡོད་ན། ད་ལྟ་ཅེཊ་བོགས་ནང་དྲི་བ་ཞིག་འདུག་ཕལ་ཆེར་འདི་ད་འདི་འདྲ་བོ་ཅིག་ད་རེད་ཤག་འདི་སྔོན་གྱི་དྲི་བ་དང་། སྨན་པ་མཆོག་ནས་ད་ལྟ་འདི་རེད་ཤག Through your practice, how do you diagnose Hep B through traditional Tibetan medicine without any reference of blood tests? ཁྲག་དང་དེ་ཚོ་བརྟག་དཔྱད་མེད། ཨ་ནི་གང་འདྲ་བྱས་ནས་ད་ལྟ་དེ་ནད་ངོ་འཕྲོད་གནང་བ། འོ་འདི་ཏེས་ཁ་སང་ང་ཚོ་ན་འདི་ཁག་པོ་རུ་ཡོད་རེད། འདི་ང་རང་ཚོ་རྩ་དང་ཆུ་གཉིས་བརྟག་དཔྱད་བྱས། བརྟག་དཔྱད་བྱེད་དུས་འདི་ནང་ལོགས་ནས་རྩ་དེ་འདྲས་ཅིག་ཡོད་དུས་འདི་ཧེ་པ་ཊའི་ཊིས་བི་རེད། ཆུ་དེ་འདྲས་ཅིག་དེ་ཡོད་དུས་འདི་བྱས་རེད། ད་ནང་བཞིན་གྱི་ད་ཧེ་པ་ཊའི་ཊིས་བི་ཙམ་མ་ཟད་ འདི་ཌའི་བི་ཊིས་རེད། འདི་གྲུམ་བུ་རེད། འདི་རྩ་དཀར་རེད་ཟེར་བྱས་འདི་ནས་ཡོང་མ་རེད་བ། ཁག་པོ་རེད་བ། ཡིན་ན་ཡང་སོ་སོ་གི་རྩ་དང་ཆུ་གཉིས་དེ་ཡག་པོ་བྱས་བལྟས་བྱས། ཨ་ནི་དོགས་པ་ཡང་གང་ལ་གང་འཚམ་ཅིག་ཡོད་བསྡད་པ་བཟོ་འདྲ་བྱས། མི་འདི་ལ་འདི་ང་ཚོས་ན་འདི་བརྗོད་པ། འདི་ཚོ་རང་གནད་འགག་ཆེན་པོ་རེད་བ། ཕྱི་ལ་ང་ཚོ་ཅིག་གི་བརྟག་དཔྱད་བྱེད་ཡས་དང་ང་ཚོ་རྩ་བའི་འདི་ཡོད་རེད་བ། བརྟག་གཞི་བརྟག་ཡུལ་ཟེར་འདྲ་བོ་འདི་རེད། བརྟག་ཡུལ་འདི་ལ་མི་དེ་གི་ད་བོང་དབྱིབས་དང་ཁ་དོག་དང་ཨ་ནི་མིག་གི་ནང་ལོགས་ཀྱི་མདོག་དང་ང་ཚོ་ཅིག་གི་དམར་ཤས་མདོག་མི་མདོག་ཟེར་འདྲ་བོ་འདི་དང་ཨ་ནི་བ་ནི་རེག་བྱ་རེད། ལྗང་ཡང་ཡ་ལ་སོང་འོ་དེ་འདྲ་མང་པོ་ཡོད་རེད་བ། ཐུགས་སྣང་འདུག་ན་ཨ་ནི་ནང་རྗེ་རྩ་འདི་ཡིན་འདུག་ན་འོ་ད་འདི་མཆིན་པ་ལ་ཅིག་གཉན་ཁ་རུ་ཅིག་ཡོད་བསྡད་པ་བཟོ་འདྲ་ཅིག་བསྟན་ནས་འདུག་ཨ་ནི་འདི་ཁྱབ་བདག་འདི་ཡང་དེ་འདྲས་རེད། ད་དམར་ཤས་ཡོད་བསྡད་པ་དང་དེ་འདྲས་ཡོད་སེར་ཤས་ཡོད་བསྡད་པ་དེ་འདྲས་རེད་ཤག་ཨ་ནི་ཁོ་རང་གཟུགས་པོའི་ལྗིད་ཁོག་དེ་ཚོ་ག་ལ་གང་འཚམ་ཆག་བསྡད་མཁན་བཟོ་འདྲ་ཅིག་ཨ་ནི་གཟུགས་པོ་ལ་ཅིག་གི་ཤུགས་དེ་ཚོ་ཉམས་བསྡད་པ་བཟོ་འདྲ་བྱས། ཨ་ནི་ཕོ་མཆིན་སྦོ་རྐྱང་འདྲ་བོ་དེ་འདྲས་ཡོང་འདུག་མི་བྱེད་མེད་འགྲོ་བསམ་ཚར་ཞུ། ཨ་ནི་གཞི་ནས་ད་འདི་ཁྱེད་རང་འདི་བྱེད་དགོས་རེད་ཟེར་ཏེ་གལ་ཆེན་པོ་རེད། ད་ལ་དཔེ་གལ་ཆེན་པོ་རེད། ཁ་སང་ང་ཚོ་ན་འདི་ཨལ་ཊ་སོ་ནོ་གྷ་ར་ཕི་ཚོ་རྒྱབ་དགོས་ཀྱི་འདུག་ཕའི་བྲོ་སི་ཀེན་བྱེད་དགོས་ཀྱི་འདུག་ཨ་ནི་LFT་འདི་ཚོ་དེ་ཚོ་དང་འདི་སྨན་པའི་གི་ད་ལྟ་གོང་དུ་ཌོག་ཊར་ང་ཚོ་འདི་དོན་དག་ཞུ་ལ་གསུངས་སོང་། འོ་འདི་ཚོ་དང་འདི་ནད་པ་ལ་ཡང་སློབ་སྟོན་བྱེད་དགོས་དེ་གལ་ཆེན་པོ་རེད། དེ་བྱས་པས་ན་ནད་པ་གིས་ཧ་གོ་ཡོང་གི་རེད་བ། སོ་སོ་གི་ད་LFT་ཚོ་མཐོ་པོ་ཞིག་ཡོད་ནས་ངས་ཕའི་བྲོ་སི་ཀེན་ལ་ཡང་ཅིག་ད་ག་ས་ནད་རྟགས་ཐོན་ནས་ད་ཐོན་ནས་ངས་སོ་འདྲ་བོ་འདྲ། ཨ་ནི་ཧེ་པ་ཊའི་ཊིས་བི་ནང་ལོགས་ལ་ཨ་ནི་ཕེ་ཊི་ལི་ཝར་ད་ནང་བཞིན་གྱི་འདི་ཟེར་འདུག་བ། འདི་ཡོང་གི་འདུག་ཁ་ཤས་ལ། འདི་ནང་ལོགས་ལ་འདི་མང་པོ་ཐོན་གྱི་འདུག་ག་རེ་ཟེར། ཨི་ཀོ་ཊེག་ཅུ་རལ་མཆིན་པའི་གི་ཨི་ཀོ་ཊེག་ཅུ་རལ་ཌིས་ཊོར་ཤན་ཟེར་འདུག་བ། འདི་མཆིན་པའི་གི་འདི་ཟེར་མི་འགྲོ། ང་ཚོ་ན་ནང་དེབ་ཟེར་བ་རེད། ཅིག་བཟོ་དབྱིབས་ཟེར་བ་རེད། འོ་འདི་ཐོག་ལ་ཏོག་ཙམ་འགྱུར་བ་ཕྱིན་བསྡད་པ་བཟོ་འདྲ་བོ་འདི་འདྲ་དང་། འོ་འདི་འདྲའི་ཡོང་བསྡད་མཁན་བཟོ་འདྲ་བོ་འདི་འདྲ་དང་། ཨ་ནི་མཆིན་ག་རེ་ཟེར་རྒྱས་བསྡད་པ། མཆིན་པ་ང་ཚོ་ན་ཤྲང་ཟེར་ཏེ་མཆིན་པ་དེ་འཁུམས་བསྡད་པ། འོ་འདི་འདྲའི་གནས་སྟངས་ག་ཚོད་འདུག་དེ་ཚང་མ་ཡང་འདི་ནང་ལོགས་ནས་ཨལ་ཊ་སའུན་ཌི་ནང་ལོགས་ནས་ཧ་གོ་གི་རེད་བ། མཆིན་པ་རྒྱས་པ་ཡིན་ན་གནས་ཚུལ་ག་འདྲ་གནས་སྟངས་ག་འདྲ་ཞིག་རེད། མཆིན་པ་ཡང་ཤྲང་ཟེར་དུས་འཁུམས་བསྡད་པ་སའི་ཛི་ཆུང་རུ་ཕྱིན་བསྡད་པ་དེ་ལ་ཤྲང་ཀེན་ཨིན་སའི་ཛི་ཟེར་འདུག་བ། ཨ་ནི་འོ་འདི་འདྲ་ཡིན་དེ་ཡིན་འདུག་བ། འོ་འདི་འདྲའི་གི་ཐོག་ལ་ཐུགས་སྣང་གནང་དགོས་ཡ་ཚོ་གལ་ཆེན་པོ་རེད། ནད་པ་ལ་ཡང་ད་ག་ནང་བཞིན་གྱི་ལམ་སྟོན་རོགས་བྱས་བྱས་ཨ་ནི་གཏན་ལ་ཕབ་དོན་ཕྱི་ལུགས་དང་རང་ལུགས་གཉིས་ཀ་ཐོག་ནས་གཏན་ལ་ཕབ་ཐུབ་པ་ཡིན་ན་ཨ་ནི་ནད་པ་ནད་པ་ཡི་བློ་བདེ། སྨན་པ་སྨན་པ་ཡི་བློ་བདེ། འོ་འདི་འདྲའི་ཞིག་མེད་འགྲོ། ལགས་སོ། ཨ་ནི་ད་ལྟ་དྲི་བ་གཞན་པ་ཡོད་ན་ང་ཚོ་ལ་སྐར་མ་10་ཙམ་ཞིག་འདུག་སྐར་མ་8་འདུག་ན། ཨོ་བཀྲ་ཤིས་བདེ་ལེགས་རྡོ་རྗེ་ལགས། ང་དྲི་བ་གཅིག་འདུག་ད་ལྟ། ཕྱི་ལུགས་སྨན་པ་ཌོག་ཊར་རྟ་རྣམ་ལགས་རང་གསུངས་གནང་། དྲི་བ་གཅིག་འདུག་ཨ་ནི་འདི་སྔོན་ལ་དྲི་བ་མ་ཞུས་སྔོན་ལ་ངས་ད་གིན་དེ་ཅིག་ཀོན་ཊི་ནིའུ་བྱེད་ཤག་བསམ། ཕྱི་ལོགས་ལ་བྷའི་རས་དེ་ཕྱི་ལོགས་ལ་སར་བྷའིབ་ད་ལྟ་ལི་ཊེ་རེ་ཅར་ནང་ལོགས་ལ་ཧེ་པ་ཊའི་ཊིས་བི་བྷའི་རས་དེ་ཉི་མ་7་ཐག་ཌྲའི་བྷ་ལཌ་ནང་ལོགས་བསྡད་ཐུབ་ཀྱི་རེད། ཕལ་ཆེར་འདི་ད་བྷའི་རས་སར་བྷའིབ་བྱས་ལ་ཁ་ལག་དགོས་རེད་བ། ཁ་ལག་འདི་ཕལ་ཆེར་རེཌ་བྷ་ལཌ་སེལ་རང་ཡིན་ཟེར་སྐམ་རྒྱུ་དེ། ཨ་ནི་ད་ལྟ་འདི་ནང་མི་གཅིག་ལ་མི་གསུམ་ཡོད་རྒྱུ། ཚང་མ་པོ་ཟི་ཊིབ་ཡིན་པ་དེ་ལ་མེ་བི་ཨེགས་པི་ལེ་ནེ་ཤན་འདི་ཡོང་སྲིད་རེད། ག་རེ་ཟེར། Mother to child transmission ལབ་ཀྱི་འདུག་ཅིག་ག་ཅི་ལབ་ན། ཕྲུ་གུ་ཆུང་ཆུང་ལ་ཧེ་པ་ཊའི་ཊིས་ཅིག་བྷའི་རས་དེ་ནང་འཛུལ་ཙ་ན་ད་ལྟ་ཁོ་རོ་ནིག་གི་ཅན་སེས་དེ་མི་རྒན་པ་ཅིག་ལ་ཧེ་པ་ཊའི་ཊིས་གོས་ན་རྦད་མང་བ་འདུག་མི་རྒན་པ་ཅིག་ལ་གོས་ན་95% of the time ཁོ་ཀི་ལི་ཡར་ཙ་ནས་ཨེ་ཀིའུཊ་ནང་ཨེ་ཀིའུཊ་ནང་བསྡད་ཀྱི་འདུག་ད་དྲི་བ་གཙོ་བོ་དེ་འདི་ཡིན་ཐམས་ཅད་ད་ལྟ་ད་ང་ཚོ་གི་སིས་ཊེམ་ནང་ལོགས་ལ་ད་ལྟ་སྨན་ཚང་མ་ལ་ཀེ་མི་ཀལ་ནེམ་མེ་ཀ་ནི་ཛམ་ཐོག་ནས་ད་ག་འདྲ་ཞིག་ལས་ཀ་བྱེད་དགོས་རེད། དེ་འདྲ་གཏོང་འགྲོ་གི་རེད། ཨ་ནི་མཉམ་དུ་སའེན་སི་མཉམ་དུ་ཀོ་རི་ལེཊ་བྱས་ད་ལྟ་བོ་ཊ་ནི། ཨ་ནི་ད་ལྟ་ཨམ་ཆི་ལགས་ཀྱིས་ད་གིན་སྨན་མིང་ཅིག་གསུངས་སོང་། མིང་ད་དྲན་པ་བརྗེད་ཤག་ཡིན་ནའི། འདི་ནང་ལོགས་ལ་ཀེ་མི་ཀལ་གྱི་མིང་ག་རེ་ཡིན་ན་ཧ་གོ་དེ་འདྲ་ཡོད་ན། Scientific name, plant extract དེ་མིན་ན་ཀེ་མི་ཀལ་མིང་། ག་གི་ལ་ལོ་ང་ཚོ་ནི་ང་ཚོ་ཨ་མདོ་ལགས་ད་གི་ བོད་སྨན་གྱི་མིང་གསུང་གི་ཡོད། ད་ལྟ་for hepatitis B དཔེར་ན་ཆ་བཞག་ན་ཕོ་བ་ལ་ད་ལྟ་བརྩོན་འགྲུས་པོ་མོ་གྷ་རེ་ནེཊ་ད་གི་འདུག་ལ། དཔེར་ན་ཆ་ཕོ་བ་སྨན་ལ་ད་ལྟ་པོ་མོ་གྷ་རེ་ནེཊ་དང་ཅིག་འབྲེལ་བ་ཅིག་འདུག་སྨན། སྨན་གྱི་ དེ་མེད་གཏོང་ན། ཨ་ལས་ཧོ། ཀེ་མི་ཀལ་ནེམ་ཡོད་ན། ཀེ་མི་ཀལ། འདི་ཌོག་ཊར་ལགས་ཡོད་པ་ཅིག་རེད་བ། ཡོད་པ་ཅིག་རེད། དཔེ་བྱས་ན་ང་ཚོ་ན་འདི་ང་ཚོ་རྣམ་རྒྱལ་གསེར་མདོག་བཏང་པ་ཡིན་ན། རྣམ་རྒྱལ་གསེར་མདོག་ལ་ནམ་རྒྱུན་སྨན་སྣ་ཁ་14་རེ་ཡོད་རེད། སྨན་སྣ་ཁ་རེ་རེའི་ཐོག་ནས་ནི་མི་ང་རང་ཚོ་བོད་ལུགས་ཀྱི་སྨན་ཡོད་རེད། ད་ནང་བཞིན་ཕྱི་ལུགས་བོ་ཊ་ནི་ཀལ་ནེམ་ཡོད་རེད། ཨ་ནི་ཨིང་ལིཤ་ནེམ་ཡོད་རེད། ཁོ་ཐག་ཡོང་གི་རེད་བ། མིང་དེ་ལབ་ཆོག་གི་ཡིན་ན་ཨེམ་ཆི་ལགས། ལབ་ཆོག་ལོས་ཆོག་ལབ་མ་ཆོག་ད་གལ་ཡོད་མ་རེད། དཔེ་བྱས་ན་ཟླ་དུས་འདྲ་བོ་ཆ་བཞག་ཡིན་ན་འདི་ནང་ལོགས་ལ་འདི་ཅོང་ཞི་ཡོད་རེད། གལ་ཆེ་ཤོས་སྦྱོར་སྡེ་ཤུགས་ཆེ་ཤོས་དེ་ཅོང་ཞི་ཡིན་ན། ད་ཅོང་ཞི་ཟེར་དེ་མཁྱེན་དེ་རོགས་ལ་ང་ཚོ་ཀེལ་སའིཊ་ཟེར་འདུག་བ། བྲག་སྒང་ལ་ཡོད་དེ་ནས་ལྷག་པར་དུ་ཡང་དེ་ཀེལ་ཤི་ཡམ་བེ་སི། ཨ་ནི་ཡང་བྲག་རི་ག་སོར་ཅིག་གི་མཐོ་པོ་དེ་འདྲ་དང་ཡང་བྲག་རིའི་ནང་ལོགས་ནས་ཡང་ཁོ་ཅིག་གི་ག་ས་ཐུར་དུ་མ་སྐྱེས་དེ་ངན་འདྲ་པོ་དེ་འདྲ་གང་ལྟར་ཁི་རི་སི་ཊལ་འདྲ་པོ་དེ་འདྲ་ཡོད། འོ་འདི་ལ་ང་ཚོ་ཡིན་ན་ཅོང་ཞི་ཟེར་བ། ཅོང་ཞི་དེ་མི་ཡང་བསྡུ་ལུགས་བསྡུ་སྟངས་མང་པོ་ཅིག་བསྡུ་དགོས་པར་ལྟ་ལ་ཡང་རྡོ་རྡོ་བླུགས་རེད། ཁོ་བསྡུ་བ་ཟེར་དེ་རི་ཕ་ཡིན་བྱེད་སྟངས་དང་ཊི་རི་མེན་ཊི་བྱེད་སྟངས་དང་ཅིག་མང་པོ་ཞིག་རེད་བ། འདི་ན་ལྷག་པར་དུ་གུར་གུམ་ཡོད་རེད། གུར་གུམ་ལབ་ན་ང་ཚོ་ཁ་ཆེ་གུར་གུམ་ཟེར་དུས་བཏང་གི་ཡོད་པ། སེ་ཕ་རན། སེ་ཕ་རན་ཟེར་བ། ཁ་ཆེ་གུར་གུམ་ཟེར་འདྲ་བོ་དེ་ཏྲི་ཡང་ཀུ་རེད། ད་ནང་བཞིན་གྱི་ག་ས་ང་ཚོ་ནི་འོ་ད་འདི་འདྲས་ཀྱི་ད་ངས་མང་པོ་ཞུ་ག་བྱས་ན་ཡང་གསོ་བ་རིག་པའི་གི་གསང་བ་སྟོན་དུ་སོང་ནས་ཡང་ཨ་ཀུ་ཟེ་ཞིག་འདི་ཡིན་ད་མེད་མིང་ད་མེད། སྦྱོར་སྡེ་ཚང་མ་རག་ཡོང་ར་བ། སྤྱིར་བཏང་ད་ལྟ་དེ་སྨན་གྱི་ད་ལྟ་བོ་ཊ་ནི་ཀལ་གྱི་ད་ལྟ་ང་རང་ཚོ་གསོ་བ་རིག་པའི་སྨན་རྫས་དེ་ཚོའི་གི་བོ་ཊ་ནི་ཀལ་མིང་དང་ཆ་ཚང་ཡོད་པ་ཕལ་ཆེར་སྨན་རྩིས་ཁང་ནས་ད་ལྟ་དེབ་པར་སྐྲུན་ ཡོད་རེད་ཡོད་རེད། གནང་ཡོད་བསམ་སོང་། ཡང་དེ་ཚོའི་ཐོག་ལ་གཟིགས་ནས། དེ་ཌོག་ཊར་ལ་དཔེ་ཁག་པོ་ཡོད་རེད། དཔེ་བྱས་ན་སྨན་སྣ་ཁ་ཁ་ཤས་ཤིག་འདུག་བ། ང་ཚོ་ནི་ཟླ་ཤེལ་ཕོ་སྨན་ཟེར། ཕོ་སྨན་ནང་ཟླ་ཤེལ་37་ཡོད་རེད་བ། ཟླ་ཤེལ་37་ལབ་ཡིན་ན་སྨན་སྣ་ཁ་མ་འདྲ་བ་37་ཡོད། 37་གྱི་ད་ང་རང་ཚོ་ཁ་ཤས་ང་ཚོ་ད་སྨན་བོད་ཨ་ལེ་བོད་པའི་མིང་ཁོ་རང་ང་རང་ཚོ་བོད་སྨན་གྱི་མིང་ཁོ་རང་ཡང་ངས་བརྗེད་ཚར། 37་ཆ་ཚང་ག་རེ་ག་རེ་བཏང་གི་ཡོད་མེད། ཨ་ནི་ཕྱི་ལུགས་སྨན་འདི་ད་རེ་རེ་ཕྱི་ལུགས་སྨན་ས་དགོངས་དག་ཕྱི་ལུགས་ཀྱི་མིང་དང་བོ་ཊ་ནི་ཀལ་ནེམ་གཅིག་རེ་གཉིས་རེ་བྱས་ཀྱི་བཤད་ཐུབ་ཡ་ད་ཞེ་པོ་ཁག་པོ་རེད་བ། ད་ཡིན་ནའི་ང་ཚོ་དེབ་དང་ལྷག་པར་དུ་དེ་ག་ས་ཕར་མ་ཀོ་ལོ་ཇི་གི་དེ་ནང་ལོགས་ནས་རེ་ཕ་རེན་སི་ནང་ལོགས་ནས་ད་མི་དེ་འདྲ་རག་ཡོང་གི་རེད། ཨོ་ལགས་སོ། ཌོག་ཊར་བསོད་ནམས་ལགས་གལ་སྲིད་འདིའི་ཐོག་ལ་ཡང་ཅིག་གི་ཞིབ་ཕྲ་ ཞིབ་ཕྲ་ཐུགས་དོགས་གལ་ཡོད་ན་བསོད་ནམས་ལགས། འདོད་པ་ཡོད་ན་ར་ད་ལྟ་ང་ཚོ་གསོ་བ་རིག་པའི་གི་ཕལ་ཆེར་སྨན་ད་ལྟ་དེ་བོ་ཊ་ནི་ཀལ་ཊརམ་སི་ལ་ཆ་ཚང་ཡོད་རྒྱུ་ཕལ་ཆེར་དེ་ཡོད་རེད། དེ་ཚོ་ཟིན་ནས་འགྲིག་ར། ལགས་སོ། ད་ང་དེ་ད་ལྟ་ཨེ་ཀ་ཌེ་མིག་འདི་ཆེད་དུ་ཐེངས་ད་ལྟ་ཀུ་རི་ཡོ་སི་ཊི་དཔེར་ན་ཆ་བཞག་ན་ད་ལྟ་དབྱར་རྩྭ་དགུན་འབུ་ལ་Ophiocordyceps sinensis ལབ་ནས་སའིན་ཊི་ཕིག་མིང་འདུག་ཨ། འདི་ནང་ལ་མང་པོ་ཅིག་འགྲེལ་བཤད་རྒྱབ་གནང་འདུག་རེད་རེད་རེད། ཨ་ནི་ཨ་ཅེ་ལགས་ད་དྲི་བ་ཐ་མ་ཅིག་སྔོན་མ་ང་2018་ལ་ད་ལྟ་ཧེ་པ་ཊའི་ཊིས་བི་གི་ཀོན་ཕ་རེན་སི་ཞིག་ཚུགས་ཡིན། ད་ལྟ་རྡ་རམ་ས་ལར། ད་ལྟ་བོད་སྨན་དང་ང་ཚོ་ཨེ་ལོ་པེ་ཐི་མཉམ་དུ། འདི་སྐབས་སུ་ད་ལྟ་ཧེ་པ་ཊའི་ཊིས་བི་སྐོར་ལ་ད་ལྟ་རི་སར་ཆི་ཆེན་པོ་ཅིག་བྱེད་དགོས་རེད་ས། ད་ཨམ་ཆི་མཚན་དྲན་གྱི་མི་འདུག་ད་ད་ལྟ་སི་ཊེ་ཊ་སི་ག་བ་ག་བ་ལ་སླེབས་ཡིན་ན་དེ་འདྲ་ཡང་ཅིག་ཀུ་རི་ཡ་སི་ཚ་སོ། དེ་འདྲ་མཁྱེན་གྱི་ཡོད་ན་ཨམ་ཆི་ལགས། ཌོག་ཊར་ལགས་དེ་དེ་དུས་ཚོགས་འདུ་དེ་ག་དུས་ཡིན། དུས་ཚོད་ག་དུས་ཚོད་རེད་ད། 2018། 2018། 2018། 2018། 2018་ས་ད་ཕལ་ཆེར་ལོ་གསུམ་གོང་དུ་བ། དེ་ག་འདྲ་ཡིན་ན་ང་ད་ལྟ་སྨན་རྩིས་ཁང་ནང་ལོགས་ནས་ཕལ་ཆེར་སྔོན་མ་ཧེ་པ་ཊའི་ཊིས་བི་གི་ཐོག་ལ་ཀི་ལི་ནི་ཀལ་རི་སར་ཆི་འདྲ་བོ་དེ་ཐེངས་གཉིས་བྱས་པ་རེད། དེའི་ནང་ལོགས་ནས་ཕལ་ཆེར་96་དེ་བ་ཡིན་པས། 96 97་དེ་བ་ན་སྦེལ་ཀོབ་རང་ལ་ལྷོ་གཞིས་ཁག་ལྔ་གཙོ་བྱས་བྱས། ད་དེ་དུས་ང་ཚོ་འདི་གི་ག་རེ་ཟ་ང་ཚོ་ན་ཡིག་ཆ་ཌོ་ཀུ་མེན་ཊེ་ཤན་དང་ད་བྱས་ཆ་ཚང་འདྲ་བོ་དེ་ཕྱི་ལུགས་ཀྱི་དམིགས་བསལ་གྱི་མཁས་དབང་དེ་འདྲའི་གདན་འདྲེན་ཞུས་བྱས་ཁོང་ཚོ་གིས་ཕྱོགས་སྒྲིག་བྱས། ཨ་ནི་ཁོང་ཚོ་གི་ལམ་སྟོན་གཞིར་བཟུང་གིས་ཨ་ནི་ག་རེ་ཟ་ང་ཚོ་ན་ག་རེ་དགོས་མཁོའི་ཡིག་ཆ་ག་རེ་ག་རེ་ག་རེ་བཟོ་ཡས་དང་ད་ནང་བཞིན་གྱི་ཅིག་ཊི་རིཊ་མེན་ཊི་པོར་ཊི་ཕོ་ལི་ཡོ་ཅིག་བཟོ་ཡས་བཟོ་འདྲ་བོ་དང་ཨ་ནི་ཨིན་ཀླུ་ཤན་ཀྲའི་ཊེ་རི་ཡ་ཨེགས་ཀླུ་ཤན་ཀྲའི་ཊེ་རི་ཡ་ད་དེ་ཚོ་ཆ་ཚང་ལོག་ཅིག་བཟོས་བྱས་ཕལ་ཆེར་ལོ་གཉིས་ཤིག་ད་འདི་རེད་ད། ཕན་ཆད་འདི་ཁོང་ཚོ་རུ་ཆ་ལ་clinical research འདྲ་ཅིག་དེ་ཅིག་བྱས་པ་རེད། འདིའི་རྗེས་ལ་ཡང་བསྐྱར་ཐེངས་གཅིག་ཕན་ཆད་གནང་ཡོད་བསམ་ས་རུ་བྱེད་ཀྱི་འདུག་འདི་གནང་ཡོད་བསམ་ས་ང་ཡང་འདི་དམིགས་བསལ་གསལ་པོ་ཞུ་ཡ་གང་མི་འདུག་ད་ཡིན་ན་2018ནས་ཕན་ཆད་ག་འདྲ་ཡིན་ན་ང་ལ་ཞུ་ཡ་གང་མི་འདུག་ཕན་ཆད་ངས་ཁྱོན་ནས་ཤེས་ཚོར་མ་བྱུང་། ལགས་སོ། ཐུགས་རྗེ་ཆེ་ཨེམ་ཆི་ལགས། ལགས་སོ། དེ་ནས་ད་ལྟ་དྲི་བ་མཐའ་མ་ཅིག་འདུག་སེ་ལེན་གྱི་ཡིན། དྲི་བ་གནང་མཁན་ཡོད་ན། ད་ལྟ་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་ལ་སྤྱིར་བཏང་ང་ཚོ་ད་ལྟ་རྒྱུད་བཞིའི་ནང་ལོགས་ལ་མཆིན་ནད་དུག་ཐབས་དེ་གི་ནད་རྟགས་ནས་ཀྱི་གཅིག་ལ་ད་ལྟ་བྲུན་སྐམ་པོ་ཟེར་ནས་བྲུན་སྐམ་པོ་ལབ་ནས་ད་བཙོག་པ་སྐམ་པོ་དེ་འདྲ་ཐོན་གྱི་རེད་ཟེར་ནས་ཁོ་དེ་འདྲས་ཞིག་ལ་ད་ལྟ་དེ་ག་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡིན་ན། དེ་རིང་ཉམས་མྱོང་ལ་སྨན་པ་ཚོ་ཉམས་མྱོང་ལ་ད་ལྟ་ཧེ་པ་ཊའི་ཊིས་བི་གི་ནད་པ་དེ་འདྲས་ལ་ཡང་ཅིག་མང་པོ་ཅིག་ལ་བཙོག་པ་སྐམ་པོ་བབས་ཀྱི་ཡོད་པ་དེ་འདྲས་གལ་བྱུང་ཡོད་ན། དེ་འདྲ་དེ་ཕན་ཆད་ག་འདྲ་ཡིན་ན་བསམ་གྱིན་འདུག་རྩ་བའི་གི་ནད་རྟགས་ཚོ་དེ་མ་འདྲ་མ་འདྲ་ཡོང་ཆོག་གི་ཡོད་འགྲོ། རེད་དེ་ཡིན་ནའི་བྲུན་སྐམ་ཟེར་དུས་ཁ་སང་ང་ཚོ་ན་སྤྱི་བཏང་གི་འདི་འདུག་ང་ཚོ་ན་སྤྱི་ཡོངས་ཀྱི་འདི་ད་fatty liver condition འདི་འདྲ་ཡིན་དེ་གས་ངས་འདི་ལབ་ཀྱི་ཡོད་sluggish liver, fatty liver ཨ་ནི་མཆིན་ཚིལ་རྒྱས་རྟགས་ཀྱི་ཤུགས་ཆེན་པོ་ཡོད་དེ་ངས་འདི་ད་རང་བཞིན་གྱིས་ཡང་འདི་ཡོང་གི་འདུག་ག་ཚ་བཤང་བ་སྐམ་པ་ཟེར་བ། ད་severe constipation འདི་འདྲའི་ཡོང་གི་འདུག་བ། ཁ་ཤས་ཁ་ཤས་ལ་ཡང་བཤང་བ་སྲབ་པ་ཟེར། སྲབ་པ་ཟེར་དུས་བབས་དཀའ་བ་བྱས། ཁ་ཤས་ལ་ཁྱོན་ནས་བབས་ཁག་པོ་ཞེ་པོ་ཡོད་ན་ཉི་མ་གཉིས་གསུམ་ཡང་མ་བབས་མཁན་དེ་འདྲའི་ཡོང་འདུག་ད་ཡིན་ན་སྤྱི་བཏང་གི་ག་ས་འདི་ཡོང་གི་ཡོད་ས་རེད། མཆིན་པའི་ནང་ལོགས་ནས་གཉན་ཁ་རུ་ཅིག་ཤུགས་ཆེན་པོ་རུ་ཅིག་རྒྱས་ཡོང་དུས་ཡང་མཆིན་པ་གཉན་ཁ་ཤུགས་ཆེན་པོ་རུ་ཅིག་ཡོད་བསྡད་པ་ཡིན་ན། འདིའི་དབང་གིས་མཁྲིས་པའི་གི་ཚད་ཚ་བ་འོ་དགོངས་དག་ཚ་བའི་གི་གཉན་ཤས་དེ་ག་ལ་གང་འཚམ་ཡོད་བསྡད་པ་བྱས། དེ་འདྲ་ཡིན་དུས་འདིའི་དབང་གིས་ཡང་ནང་ལོགས་ཀྱི་འཇུ་བྱེད་ཀྱི་འདི་གི་ཤུགས་ནང་ལོགས་ལ་ཟུངས་ཤུགས་དུ་མ་སོང་ན་ཨ་ནི། འདི་ང་ཚོ་ཡིན་ན་འདི་ཟེར་གྱི་རེད། སྲེག་པའི་རང་བཞིན་ཟེར་བ། སྲེག་པའི་རང་བཞིན་ཟེར་བའི་ནང་ལོགས་ནི་ཨ་ནི་metabolic activity ཚོ་ཁོ་ཤུགས་ཆེན་པོ་ཞེ་པོ་ཆགས་བྱས་དྲོད་ཆེན་པོ་ཞེ་པོ་ཅིག་འདི་བཤང་བ་སྐམ་འདི་ཡིན་དེ་རེད། ཕལ་ཆེར་ཡོང་གི་མེད་འགྲོ་བསམ་ས་རུ་དེའི་དབང་གིས་བཤང་བ་སྐམ་པ་འདི་འདྲའི་ཡོང་བསྡད་འདུག་ཡང་ཁ་ཤས་ལ་འདི་ཡོང་གི་འདུག་ཁ་སང་མཆིན་པ་རང་གི་ཁོ་རང་གི་ལས་ཀ་ཁོ་རང་དེ་འདི་ལ་འདི་འདུག་ཁ་སང་ང་ཚོ་འདི་མེད་དེ་ངས་གཉན་ཤས་མེད་དེ་ངས་acute condition མེད་བསྡད་པ་བྱས་chronic condition ཡིན་པ་གང་ཞིག་བྱས་ལ་འདི་མཆིན་པ་གི་འདི་metabolic activities དོ་འདི་ཡང་ཉུང་ཁ་སང་ང་ཚོ་ཤུགས་ཆུང་ཆུང་ག་ཚོད་low metabolic activity དེ་འདྲའི་བྱས་རྗེས་ཨ་ནི་ང་ཚོ་ནི་མྱག་ཤུགས་དྭངས་སྙིགས་བྱེད་ཡས་དེ་མཆིན་པ་ཉོབ་ཏོ་ཆེ་བོ་ཆགས་བྱས། མཆིན་པ་ཉོབ་འོ་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་མྱག་ཤུགས་དྭངས་སྙིགས་ཚོ་ཅིག་ཨ་ནི་ག་ལེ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 ་བྱས་བྱས་ཨ་ནི་འདི་ཡིན་དུས་འདི་གི་དབང་གིས་ཡང་ཕལ་ཆེར་བཤང་བ་སྐམ་པ་སོགས་འདྲ་བོ་འདི་འདྲ་དང་བབས་དཀའ་བ་འདྲ་བོ་འདི་འདྲ། འོ་དེ་འདྲའི་ང་ཡང་ཡོང་གི་མེད་འགྲོ་བསམ་ཚར། འོ་དེ་དེ་རེད། ག་ས་ང་ཚོ་ན་ང་རའི་བསམ་ཚུལ་བཟོ་བྱེད་དང་ཡང་མཐའ་གཅིག་ཏུ་དེ་ངེས་མ་བ། ལགས་སོ། ད་ཕལ་ཆེར་དྲི་བ་ཡོད་ན་དྲི་བ་ཡོད་ས་མ་རེད་ན་ང་ཚོ་དེ་ཚོགས་བཅར་ ཨ་ནི་འོ་འདི་ཅིག་མཐའ་སྡོམ་ཅིག་ད་ལྟ་འདི་སྔོན་ལ་ཌོག་ཊར་དོན་གྲུབ་བཀྲ་ཤིས་ལགས་ཀྱིས་ནན་ཏན་དུ་ཞེ་པོ་ཅིག་གསུངས་གནང་སོང་། འོ་ད་འདི་གང་ཟེར་ཐུག་ས་དེ་ང་རང་ཚོ་གི་ཅིག་མི་རིགས་ཅིག་ཁོ་དེར་ཐུག་བསྡད་ཀྱི་ཡོད་རེད་བ། ད་ས་དེ་འཕྲོད་བསྟེན་རང་ལ་ཐུག་བསྡད་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཧེ་པ་ཊའི་ཊིས་བི་དེ་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཏེ། དེ་ཡིན་དུས་ཚང་མས་ཀྱི་ཐུན་མོང་ཐོག་ནས་ནུས་པ་བཏོན་དགོས་ཡ་ཚོ་གལ་ཆེན་པོ་རེད། ཨ་ནི་ཡང་སེ་ཡང་སེ་ཡང་སེ་དཔེ་བྱས་ན་གསོ་རིག་ལྷན་ཚོགས་སོགས་འདྲ་བོ་ནང་ལོགས་ནས་དེ་འདྲས་ལ་ཐུགས་སྣང་འགྲོ་དང་དོ་སྣང་དང་creating more awareness and better kind of dissemination of information ཟེར་བ་དེ་ཚོ་ལ་ག་ཚོད་ཀྱི་ཅིག་མི་མང་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཁྱབ་བསྒྲགས་ག་ཚོད་བྱེད་ཐུབ་ཡས་དང་། ལྷག་པར་དུ་ཁྱབ་བསྒྲགས་བྱེད་ཐུབ་པའི་ཐོག་ནས་མི་མང་ལ་དངོས་སུ་ཅིག་གོ་རྟོགས་སྤེལ་ཐུབ་ཡས་ཅིག་ འོ་འདི་འདི་འདྲའི་གི་ཐོག་ནས་ཅིག་ལས་འགུལ་ཚོ་ང་ཚོ་མཉམ་རུབ་བ་ཨིན་ཊི་གྲེ་ཤན། སྨན་བཅོས་བྱེད་ཕྱོགས་སྐོར་ཐོག་ནས་ཡིན་པ་ནས་འདི་ཐོག་ལ་ཏོག་ཙམ་གྱི་ཐུགས་སྣང་གནང་དགོས་དེ་ག་འདུག་ཕྱི་ལུགས་ཀྱི་སྨན་བཏང་གི་ཡོད་པ་ཡིན་ན་བོད་སྨན་ག་འདྲས་བཏང་དགོས་ཀྱི་ཡོད་མེད། འོ་གཅིག་ནི་རྩ་བའི་ད་མི་ནད་པ་སོ་སོ་གི་ག་ས་ན་འདོད་མོས་རོ་རག་ལས་ཡོད་རེད་བ། ཡིན་ནའི་ནད་པ་གི་འདོད་མོས་གཉིས་ཀ་རོ་བྱས་བསྡད་པ་ཡིན་ན་ཨ་ནི་གཅིག་གི་ནད་པ་ལ་གང་ལྟར་ཡིན་གྱི་མཐའ་སྡོམ་མཐའ་མའི་གི་གཅིག་གི་ཨ་ནི་ཕན་ཐོགས་ཡག་པོ་ཡོང་ཡའི་ཆེད་དུ་ཨ་ནི་ག་འདྲས་ད་གཅིག་གི་ག་ལ་གང་འཚམ་གཅིག་གི་ང་ཚོའི་གི་བང་རིམ་ཅིག་སྒྲིག་དགོས་ཀྱི་རེད་བསམ་གྱི་འདུག་སི་ཊེ་ཇི་འདི་འདྲའི་ཅིག་མི་བསྡད་པ་ཅིག་ལ་ད་ནང་བཞིན་གྱི་བྷའི་རལ་པོ་པུ་ལེ་ཤན་ཨ་ནི་མཐོ་པོ་དེ་ག་ཡིན་བསྡད་མཁན་བཟོ་འདྲ་པོ་དེ་ནི་ད་ཨ་ནི་ཨལ་ཀ་ལིན་ཕོ་སི་ཕེ་ཊེ་སི་རེད། GGT རེད། དེ་ཚོ་ཞེ་པོ་ཅིག་མཐོ་པོ་ཡིན་བསྡད་མཁན། ངས་ནམ་རྒྱུན་ནས་ནད་པ་ལ་འདི་ལབ་ཀྱི་ཡོད། ཨལ་ཀ་ལིན་ཕོ་སི་ཕེ་ཊེ་སི་དང་GGT གཉིས་དེ་མཉམ་དུ་འགྲོ་མཁན་བཟོ་འདྲ་ཞིག་འདུག་བ། དེ་ཡིན་དུས་འདི་གཉིས་དེ་ཚད་དེ་མཐོ་པོ་ཡིན་བསྡད་པ་ཡིན་ན། ཨ་ནི་ཏོག་ཙམ་གཉན་ཤས་ཤུགས་ཆེན་པོ་ཡོད་བསྡད་མཁན། གཉན་ཤས་ཤུགས་ཆེན་པོ་རེད་ད། ཨ་ནི་སྨན་གྱི་ཐོག་ནས་བཏང་ཡོང་དུས་དྲག་སྐྱེད་དེ་ཨ་ནི་ཏོག་ཙམ་ཕྲན་བུ་དཀའ་བ་ཡོད་བསྡད་མཁན། རྒྱང་འགོར་བ་ཡོད་བསྡད་མཁན། ད་SGOT SGPT ཟེར་དེ་ཡང་མཐོ་པོ་ཡང་ཆགས་ཆོག་ཆོག་སྨན་བཏང་ན་ཡང་མ་འཇགས་ཡས་ཚོ་ཡང་ཕན་ཆགས་ཡོང་ཡས་ཚོ་ཡང་ལས་སླ་པོ་ཡོད་བསྡད་མཁན། འོ་འདི་འདྲས་ཞིག་ཡོང་འདུག་བ། ད་གང་ལྟར་ཡང་སྙིང་གི་མཆིན་པའི་གི་ཨལ་ཀ་ལིན་ཕོ་སི་ཕེ་ཊེ་སི་དང་GGT དང་ཚད་གཞི་རེད། ཨ་ནི་འདི་གཉན་ཤས་རེད། འདི་ལ་དཔག་པའི་གི་ཨ་ནི་ཕྱི་ལུགས་ཀྱི་སྨན་བཏང་ན་ཨ་ནི་བོད་ལུགས་ག་འདྲས་ག་འདྲས་བཏང་དགོས་ཀྱི་ཡོད་མེད། འོ་ད་ནད་རྟགས་མེད་པའི་སྐབས་སུ་ཕྱི་ལུགས་ཀྱི་སྨན་བཏང་། ནད་རྟགས་རྩ་བའི་ཧེ་པ་ཊའི་ཊི་སི་བི་ཡིན་པ་གང་ཤེས་ཅིག་ལ་ནད་རྟགས་མེད་པའི་གི་གནས་སྐབས་སུ་ཕྱི་ལུགས་སྨན་བཏང་དགོས་རེད་དགོས་ཀྱི་མ་རེད། ཨ་ནི་བོད་ལུགས་སྨན་བཏང་ན་ག་འདྲས་ཡོད་རེད་ཟེར་ཅིག་ད་ཕར་ཕྱོགས་ཚོ་ནད་པ་འདི་ལ་ཨ་ནི་ཡང་དེ་ག་ས་སྔོན་འགོག་ཁབ་བརྒྱབ་ཟིན་པ་དེ་འདྲས་བ་ཝེག་སིན་དེ་ག་ས་ང་ཚོ་ན་འདི་ཨི་མུ་ནོ་གློ་བུ་ལིན་རེད། འོ་འདི་ཚོ་རང་འདི་ཝེག་སིན་བརྒྱབ་ཚར་རྒྱུ་འདི་འདྲས་རིགས་ལ་ཡང་ང་ཚོ་སྨན་བཅོས་བྱེད་སྟངས་ཕྱི་ལུགས་ནས་རེད། བོད་ལུགས་ཐོག་ནས་ག་འདྲས་ཟེར། འོ་འདི་གཅིག་གི་ང་ཟུང་འབྲེལ་གྱི་ཐོག་ནས་ཚད་གཞི་ཅིག་གཏན་འབེབས་རེ་བ་བྱས་རྗེས་འདི་གི་ང་ཚོ་ད་གའི་ཌི་ལའིན་ཟེར་བ་མ་རེད་པས། འོ་འདི་གི་ཅིག་ལམ་སྟོན་འདྲ་བོ་ཅིག་གི་བཟོ་སྒྲིག་གནང་ཐུབ་པ་འདི་གལ་ཆེན་པོ་མེད་འགྲོ་བསམ་ས་ལ་བྱུང་། འོ་དེ་ཞུ་འདོད་བྱུང་སོང་། ཨོ་ཐུགས་རྗེ་གནང་། སྨན་རམས་པ་རྡོ་རྗེ་རབ་བརྟན་ལགས། ད་ལྟ་ང་ཚོ་ཚོགས་བཅར་མཉམ་ཞུགས་གནང་མཁན་ནང་ལོགས་ལ་ད་ལྟ་སྐུ་བཅར་སྨན་པ་བསྟན་འཛིན་མཐའ་ཡས་ལགས་འདུག་ཨ་ནི་སྨན་པ་མཐའ་ཡས་ལགས་ཡང་ཅིག་ཉམས་མྱོང་གི་ཐོག་ནས་ཡང་ཅིག་སྐར་མ་གཉིས་གསུམ་ཅིག་གསུང་ཡ་ཡིན་ན། ད་ལྟ་ང་ཚོ་འདི་སྨན་པ་གཞོན་པ་མང་པོ་ཞིག་ཕེབས་ཤག་སྐུ་བཅར་སྨན་པ་ཡོད་གལ་སྲིད་ཡོད་ན་ད་ལྟ་དྲ་ཐོག་ལ། སྐུ་བཅར་སྨན་པ་བསྟན་འཛིན་མཐའ་ཡས་ལགས་མཁྱེན་གྱི་ཡོད་ན། ལགས་སོ། ད་དེ་ནས་སྤྱི་བཏང་ད་ལྟ་དེ་ང་ཚོ་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་ད་ལྟ་འབྲོག་རི་རྒྱ་མཚོ་ལགས་ཡོད་ན། འབྲོག་རི་རྒྱ་མཚོ་ལགས་ཡོད་ན་ཡང་འབྲོག་རི་རྒྱ་མཚོ་ལགས་ཅིག་གསུང་ཡ་ཡིན་ན་གསུང་རོགས་གནང་། སྐར་མ་གཉིས་གསུམ་ནང་། ལགས་སོ། ད་ཕལ་ཆེར་ད་ལྟ་དེ་དེ་གནང་གི་མི་འདུག་ལགས་སོ། ཨ་ནི་ང་ཚོ་ད་རིང་གི་ད་དུས་ཚོད་འདི་ཆ་ནས་ད་དུས་ཚོད་དེ་འདུག་ནང་ཆུ་ཚོད་6པ་ཟིན་འདུག་དེ་བཞིན་ད་ང་འདུག་བྱས་ནས་མཇུག་བསྡོམས་ཞུ་གི་ཡིན། འདི་དང་འབྲེལ་བྱས་ད་རིང་ང་ཚོ་ད་ལྟ་གསུང་བཤད་གནང་མཁན་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་དང་སྨན་པ་དོན་གྲུབ་བཀྲ་ཤིས་ལགས། དེ་བཞིན་གྱི་ད་ལྟ་ཌོག་ཊར་བཀྲ་རྣམ་ལགས། ཌོག་ཊར་དེ་སྙན་གྲགས་ལགས་བྱས། གང་ལྟར་དེ་ལ་དྲི་བ་གནང་མཁན་རེད། བགྲོ་གླེང་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། དམིགས་བསལ་གྱི་ད་ལྟ་གསུང་བཤད་གནང་མཁན་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་དེ་གསུང་བཤད་གནང་མཁན་གཉིས་ཆར་གྱིས་གསུངས་པ་ནང་བཞིན་རེད། ད་ལྟ་དེ་མཆིན་ནད་དུག་ཐབ་དེ་ཨ་ནི་ག་ཚོད་ཀྱི་ཛ་དྲག་པོ་ཡོད་མེད་དང་། ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཁྱབ་ཆེན་པོ་ཉེན་ཚབས་ཆེན་པོ་ག་ཚོད་ཡོད་མེད་དེ་གསུངས་པ་ནང་བཞིན་གྱི་ད་ད་ལྟ་རྒྱལ་སྤྱིའི་གི་ཐོག་ནས་ད་2030བར་དུ་ལ་ཨ་ནི་མཆིན་ནད་དུག་ཐབ་དེ་རྦད་རྩ་མེད་བཏང་ཡག་གི་ལས་གཞི་དང་ལས་འཆར་དུ་སྤེལ་བ་ནང་བཞིན་གྱི་ད་ང་རང་ཚོ་བོད་མིའི་གཞིས་ཆགས་རེད། དམིགས་བསལ་གྱི་ད་ལྟ་ས་ཆ་ཁུག་ཀྱོག་སྡེ་པ་ཡིན་པ་ཡིན་ན་ད་བརྟག་དཔྱད་བྱེད་ས་དང་ཅིག་ཕྱི་ལུགས་ཀྱི་སྨན་དང་བརྟག་དཔྱད་བྱེད་ཡ་དང་དེ་ཚོ་ཞེ་པོ་མཐུན་རྐྱེན་མང་པོ་མེད་དུས་ག་ནས་ཡང་ང་ཚོ་གསོ་བ་རིག་པའི་སྨན་པ་དེ་གཙོ་བོ་འགན་འཁྱེར་བའི་ཐོག་ནས་ད་ལྟ་ད་ན་ཚ་དེ་མང་པོ་ཅིག་མར་ནས་བྱིས་པ་ལ་འགོས་ཡ་ཡིན་དུས་ག་ནས་དེ་ནས་བུད་མེད་སྦྲུམ་མ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་ད་ལམ་སྟོན་སློབ་སྟོན་གནང་ཡ་དེ་ཚོ་གལ་ཆེན་པོ་འདྲ་ཆགས་ཀྱི་འདུག་སྦྲུམ་མ་དེ་ཚོ་ལ་ཡིན་གཅིག་མིན་གཅིག་ད་ད་ལྟ་ག་རེ་ སོ་སོ་ནད་གཞི་ཡོད་མེད་བརྟག་དཔྱད་བྱེད་ཡ་རེད། དེ་ནང་བཞིན་གྱི་ད་སོ་སོའི་གི་བྱིས་པ་བཙས་པ་ནས་ཆུ་ཚོད་24ནང་ལོགས་ལ་ད་ལྟ་སྔོན་འགོག་སྨན་ཁབ་དེ་ཚོ་བརྒྱབ་ཡ་རེད། དེ་ནང་བཞིན་གྱི་ད་ས་ཆ་ཁུག་ཀྱོག་ལ་ཡོད་པ་དེ་ཚོ་ལ་མཆིན་ནད་དུག་ཐབས་དང་འབྲེལ་བའི་གི་དེ་ཚོ་ལམ་སྟོན་གནང་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་འདྲ་ཆགས་ཀྱི་འདུག་དེ་ཡིན་དུས་ག་ནས་ཨ་ནི་བརྟག་དཔྱད་སྨན་པ་ཚང་མ་ད་ལྟ་འགན་ད་བཞེས་ཀྱི་ཡོད་རེད། དེ་ནི་ད་དུང་ཐུགས་འགན་མང་ཙམ་བཞེས་བྱས་ང་རང་ཚོ་སྤྱི་ཚོགས་ནང་གི་ད་ནད་གཞི་ཁྱབ་གདལ་ཆེ་ཤོས་རེད། དམིགས་བསལ་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ང་ཚོའི་གི་གྲངས་ཐོ་གི་ནང་ལོགས་ལས་ཀྱི་བོད་མིའི་སྤྱི་ཚོགས་ནང་ལ་ད་འདས་གྲོངས་འགྲོ་མཁན་མང་ཤོས་དེ་ད་མཆིན་པའི་འབྲས་ནད་དང་གློ་བའི་འབྲས་ནད་དང་དེ་ཚོ་ཆགས་བསྡད་དུས་ག་ད་མཆིན་པའི་འབྲས་ནད་དེ་རྒྱུ་རྐྱེན་གཅིག་ལྟ་ག་འགྲོ་དུས་ག་ན་ད་མང་པོ་ཅིག་ད་ལྟ་མཆིན་ནད་དུག་ཐབས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོའི་གི་ད་རྒྱུན་དུ་ཟས་སྤྱོད་རེད། གོམས་གཤིས་རེད། མང་པོ་ཅིག་ལ་ཚ་སྐྱུར་རིགས་དང་གང་ལྟར་མཆིན་པ་ལ་གནོད་ཡག་གི་ཟས་རེད། ཆང་རག་དང་དེ་འདྲ་དེ་ངས་ད་གང་ལྟར་མང་པོ་ཅིག་དེ་འདྲ་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ཡིན་ནའི་གི་ད་ལམ་སྟོན་གནང་ཡ་དེ་ཚོ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ད་ས་གནས་ལ་ཕྱི་ལུགས་དང་བོད་ལུགས་སྨན་པ་ཚང་མས་ཀྱི་འགན་བཞེས་ཡ་དང་གཅིག་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་པའི་ཐོག་ནས་ང་ཚོ་ད་2030བར་དུ་ནས་རེད། ད་ང་2030སྔོན་ནས་ཀྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མི་འབོར་བརྩིས་པ་ཡིན་ན་ད་ང་ཚོ་སྤྱི་བཏང་མི་འབོར་ཉུང་ཉུང་རེད་བ། ད་ལྟ་70000ད་མང་ནས་ཀྱི་འབུམ་གཅིག་ཡས་མས་འདྲ་བོ་རེད། རྒྱ་གར་དང་བལ་ཡུལ་ནང་ནང་དེ་འདྲའི་བྱེད་དུས་ག་ནས་ང་རང་ཚོ་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་ཧེ་པ་ཊའི་ཊིས་ད་ལྟ་མཆིན་ནད་དུག་ཐབས་དེ་རྩ་མེད་བཏང་ཡག་གི་ལས་གཞི་ལ་ད་གཙོ་བོ་སྨན་པ་རྣམ་པ་གི་གོ་རྟོགས་དང་ལམ་སྟོན་གནང་ཡ་རེད། ཨ་ནི་བྱེ་བྲག་ཏུ་ད་ནད་པ་སོ་སོ་ཡིན་པ་ཡིན་ནའི་འགན་བཞེས་པའི་ཐོག་ནས་ད་ལྟ་ནད་གཞི་དེ་ཚོ་སྔོན་འགོག་བྱེད་ཡ་ལ་སྔོན་འགོག་སྨན་ཁབ་རྒྱབ་ཡ་རེད། དེ་ནང་བཞིན་གྱི་ད་ལྟ་ནད་གཞི་ན་ཚ་དེ་འགོས་ཁྱབ་ག་འདྲས་འགྲོ་འདུག་དེ་ཚོ་འགོས་ཁྱབ་འགྲོ་ཡ་དེ་ཚོ་ཨ་ནི་བརྒྱུད་ལམ་དེ་ཚོ་ཤེས་པའི་ཐོག་ནས་ཨ་ནི་ནད་གཞི་དེ་མ་འགོས་ཡ་ལ་ཨ་ནི་སོ་སོའི་ངོས་ནས་ཐབས་ལམ་རྣམ་པ་ག་ད་ཚང་མས་ཀྱི་ནད་པ་དང་སྨན་པ་ཚང་མས་ཀྱི་ད་འགན་ཅིག་འཁྱེར་བའི་ཐོག་ནས་ཨ་ནི་ང་ཚོ་དེ་མཆིན་ནད་དུག་ཐབས་དེ་རྩ་མེད་བཏང་ཡ་ལ་འདུག་སེ་ནས་ང་ཚོའི་གི་འཆར་གཞི་དང་དམིགས་ཡུལ་ཡོད་པ་ནང་བཞིན་འགྲུབ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཚང་མ་ལ་ནི་འདུག་སེ་ནས་མུ་མཐུད་ནས་ཐུགས་འགན་བཞེས་རོགས་གནང་ཞེས་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ད་དེ་རིང་དེ་མཆིན་ནད་དུག་ཐབས་ཀྱི་ཉིན་མོ་དང་སྦྲགས་བྱས་ད་ལྟ་གསུང་བཤད་གནང་མཁན་གཉིས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་ནས་ཚོགས་བཅར་མཉམ་ཞུགས་གནང་མཁན་བགྲོ་གླེང་དྲི་བ་དྲིས་ལན་གནང་མཁན་ཚང་མ་ལ་ནི་ད་ལྟ་ལྷན་ཚོགས་ཀྱི་ཚབ་ཞུས་བྱས་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ལགས་སོ། ཨ་ནི་རྗེས་མ་ཡང་ང་ཚོ་དེ་འདྲའི་འཕྲོད་བསྟེན་དང་འབྲེལ་བའི་གཏམ་བཤད་དེ་འདྲ་ཡིན་པ་ཡིན་ན་ང་ཚོ་རྗེས་ལ་འབྲེལ་བ་ཞུ་གི་ཡིན། ཐུགས་རྗེ་གནང་ཚང་མ་ལ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།